དེ་ལ་དེ་ནི་དཔལ་དུས་ཀྱི་འཁོར་ལོ་གཙོ་བོ་བྱས་པའི་གསང་འདུས་འཇམ་དཔལ་རྒྱ་མཚོ་དང་། ཨ་ནི་གཤིན་རྗེ་གཤེད་དམར་དང་། དགྲ་ནག་དང་། དེ་ཚོ་དྲངས་ཏེ་སྤྱན་རས་གཟིགས་དེ་ནི་ག་རེ་ཟེར་ག་རྒྱལ་བ་རྒྱ་མཚོ་ལ་སོགས་པ་སོགས་པས་བླ་མེད་རྒྱུད་ཀྱི་མཐའ་བསྐོར་ཏེ་ཁྱེད་ཀྱིས། བླ་མེད་རྒྱུད་ཡི་དམ་པའི་གྲངས་མེད་མང་པོ་ཡོད་རེད་བ། སོ་སོའི་ག་ཟིག་བློ་ཡུལ་དུ་ཆུད་ཆུད་བྱས་ནས་མི། མཐའ་བསྐོར་བྱས་ནས་ཡོད་དེ་ཁྱེད་ཀྱིས། བང་རིམ་10པ་དེའི་སྟེང་དུ། བླ་མེད་ཀྱི་རྒྱུད་ཟེར། ཨོ་ད་བང་རིམ་10པ་དེའི་སྟེང་དུ་ཡོད་ཀྱག་ད་བང་རིམ་དགུ་པ་དེ་དེའི་འོག་མ་དེ་བང་རིམ་དགུ་པ་དེ་རེད་བ། བང་རིམ་དགུ་པ་དེའི་སྟེང་དུ་ནི། རྡོར་དབྱིངས་དང་ཀུན་རིག་ལ་སོགས་པ། ཨོ་དེ་འདྲ་གི་དེ་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས། དཔེར་ན་ཀུན་རིག་བྱེད་ཀྱི་ཡིན་ན་ཀུན་རིག་གི་ལྷ། རྩ་ལྷ་37ཡོད་རེད་བ། རྩ་ལྷ་37བྱས། དེ་མ་ཡིན་པ་དེ་ནི་སྒོ་བ་བཞི་ཟེར་འདྲ་མི་འདྲ། ཨོ་དེ་འདྲ། རྡོར་དབྱིངས་ཀྱི་དཀྱིལ་འཁོར། ཨོ་དེ་འདྲ་བྱས་བྱས་ནས་པའི་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་ཆ་ཚང་ཡོད་དེ་ཁྱེད་ཀྱིས། དེ་ལས་ཞལ་གཅིག་ཕྱག་གཉིས་པ་རྐྱང་རྐྱང་སྒོམ་ན་འགྲིག་གི་ཡིན་པས། དེའི་འོག་མ་ད་བང་རིམ་བརྒྱད་པ་དེ་སླེབས་ཀྱི་རེད་བ། བང་རིམ་བརྒྱད་པ་དེ་ནང་ལ། རྣམ་སྣང་མངོན་བྱང་ལ་སོགས་པ་དེ་ནི་སྤྱོད་རྒྱུད་ཀྱི་ལྷ་ཚོགས། གཙོ་བོ་གཙོ་བོ་རྣམ་སྣང་མངོན་བྱང་བྱས་པའི་སྤྱོད་རྒྱུད་ཀྱི་ལྷ། ནི་170ཡོད་ཟེར་གྱི་ཡོད་རེད་བ། དེ་ཚང་མ་དང་བཅས་པའི་ཁ་ཐུག་དེ་བསམ་བློ་ཐོངས། ད་བང་རིམ་བདུན་པ་དེའི་སྟེང་དུ་ནི་ཐུབ་པ་དམ་ཚིག་གསུམ་སྐུ་གཙོ་བོ་བྱས་པའི་བྱ་རྒྱུད་ཀྱི་ལྷ། བྱ་རྒྱུད་ཀྱི་ལྷ་ཚོགས་དེ་ཚོ་དགོས། དེ་ན་ཚེ་ལྷ་རྣམ་གསུམ་ཟེར་ནི་མི་ཟློས་གར་ཟེར་ནི་མི་ལོ་མ་བསྐྱོད་པ་ཟེར་ནི་མི་དེ་ཚོ་དྲངས་ཏེ་གང་ག་བྱ་རྒྱུད་ཀྱི་ལྷ་རེད་བ། ང་ཚོ་ནམ་རྒྱུན་ནི་ཞེ་དྲག་ཁ་ནང་ལ་ཡོད་དེ་ཁེ་ཡོད་དེ་ཚོ་དྲངས་ཏེ་བྱ་རྒྱུད་ཀྱི་ལྷ་རེད་བ། འོ་དེ་ཚོ་བང་རིམ་བདུན་པ་དེའི་དེ་ཚོ་འདུག་ད་བང་རིམ་དྲུག་པ་དེའི་དེ་དུ་བསྐལ་བཟང་གི་སངས་རྒྱས་1000དང་། ཨ་ནི། སྨན་བླ་བདེ་གཤེགས་བརྒྱད་350000། དེ་ཚོ་དྲངས་ཏེ་མཆོག་གི་སྤྲུལ་སྐུ་རྣམ་པ་ཅན་གྱི་སངས་རྒྱས་དེ་ཚོ་དགོས། ད་བང་རིམ་ལྔ་པ་དེའི་སྟེང་དུ་ནི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའ་མཐའ་བསྐོར་ཏེ་ཁེ་བྱང་ཆུབ་སེམས་དཔའ་མང་པོ་ཞེ་དྲག་ཡོད་རེད་བ། དེ་ཚོ་གང་ལྷ་ཡི་རྣམ་པ་ཅན་ཡིན་པ། རིན་པོ་ཆེའི་རྒྱན་བརྒྱན་ཏེ་ཁེ། དེ་འདྲ་ཅིག་བྱས། ད་བང་རིམ་བཞི་པ་དེའི་སྟེང་དུ་ནི། རང་རྒྱལ་12ཟེར་ཡིན་ཏེ། རང་རྒྱལ་རང་རྒྱལ་ཟེར་ཏེ་དགེ་སློང་གི་རྣམ་པ་ཅན་དགྲ་བཅོམ་པ་དང་གཅིག་པ་ཡིན་པ་ལ་དབུ་ཡི་གཙུག་ཏོར་ཏོག་ཙམ་ཏོག་ཙམ་ཡོད་དེ་ཁེ་ཅིག་མཚན་བཟང་རྗེས་མཐུན་པ་ཡོད་དེ་ཁེ། རང་རྒྱལ་ཟེར་ཡིན་ཏེ། དེ་འདྲ་ཞིག་བྱས། ད་བང་རིམ་གསུམ་པ་དེའི་སྟེང་དུ་ཉན་ཐོས་དགྲ་བཅོམ་པ། ཉན་ཐོས་དགྲ་བཅོམ་པ་འཕགས་པ་གནས་བརྟན་16ལ་སོགས་པ་དེ་འདྲ་དགོངས། དེའི་འོག་ཏུ་ནི་བང་རིམ་གཉིས་པ་ཅིག་ཡོད་རེད་བ། བང་རིམ་གཉིས་པ་དེའི་སྟེང་དུ་དཔའ་བོ་དང་མཁའ་འགྲོ་མ། དེ་འདྲ་དགོངས་དེ་གི་ཅིག་ཡུལ་24ན་བཞུགས་པའི་དཔའ་བོ་དང་མཁའ་འགྲོ་མ་ལ་སོགས་པ། བང་རིམ་དང་པོ་དེའི་སྟེང་དུ་ནི་ཆོས་སྐྱོང་སྲུང་མ། གཙོ་བོ་གཙོ་བོ་ཆོས་སྐྱོང་སྲུང་མ་ཡིན་ན་ནི་མགོན་པོ་ཕྱག་དྲུག་པ་གཙོ་བོ་བྱེད་དགོས། མགོན་པོ་ཕྱག་དྲུག་པ་བྱས། ནི་ཆོས་རྒྱལ་ཕྱི་ནང་གསང་གསུམ་བྱས། ད་ག་ནང་བཞིན་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་བྱས། འོ་དེ་ཚོ་དྲངས་ཏེ་གཙོ་བོ་བྱས་ཀྱི་ནི་ཁ་ཟས་དེ་ནི་འདུ་བ་སྐྱེས་བུ་གསུམ་གྱི་སྲུང་མ་ཡིན་ཟེར་བྱས། འོ་དེ་ཚོ་དྲངས་ཏེ་ནི་གཙོ་བོ་བྱས་ནས་དགོངས་ཡས་བྱས། ད་བང་རིམ་11གོང་ག་ཚར་བ་རེད་བ། ཚོགས་ཞིང་བང་རིམ་11དེ་ཚར། ད་རྒྱལ་པོ་ཆེན་པོ་བཞི་ཟེར་གྱི་རེད་བ། རྒྱལ་པོ་ཆེན་པོ་བཞི་པོ་དེ་ག་པར་དགོངས་དགོས་ཟེར་ན། ཨ་ནི་ཤར་ཕྱོགས་ལ་འཕགས་སྐྱེས་པོ། ལྷོ་ཕྱོགས། ཤར་ཕྱོགས་ལ་ཨ་ནི་ཡུལ་འཁོར་སྲུང་། ལྷོ་ཕྱོགས་ལ་འཕགས་སྐྱེས་པོ། ནུབ་ཕྱོགས་ལ་མིག་མི་བཟང་། བྱང་ཕྱོགས་ལ་རྣམ་ཐོས་སྲས་ཟེར་མཁན་དེ་ཕྱོགས་བཞི་པོ་དེ་ན་སྤྲིན་གྱི་ཕུང་པོ་ཡི་སྟེང་དུ་ཡོད་དེ་ཁེ། རང་རང་གི་འཁོར་འབུམ་འབུམ་གྱིས་བསྐོར་ནས་ནི། ཚོགས་ཞིང་བསྒོམ་པ་ལ། ང་རང་ཚོ་ཡི་དེ་ནི་ཉམས་ལེན་བྱེད་པ་ལ་སྒྲུབ་པ་པོ་ལ་བར་ཆད་སྲུང་བའི་ཆེད་དུ་ནི་སྤྲིན་གྱི་ཕུང་པོ་ཡི་སྟེང་དུ་ཡོད་མ་གཏོགས་ཚོགས་ཞིང་དྲངས་ན་ཡར་ཚུད་དགོས་མ་རེད། རྒྱལ་པོ་ཆེན་པོ་བཞི་པོ་དེ། ངོ་བོ་གཅིག་གིས་ཡིན་ན་ཁོ་རང་ནི་འཇིག་རྟེན་ལས་འདས་པ་རེད། འཇིག་རྟེན་ལས་འདས་པ་རེད་དེ། རྣམ་པ་འཇིག་རྟེན་པའི་རྣམ་པ་བསྟན་པ་ཡིན་ཙང་ཚོགས་ཞིང་གི་ལས་བཞག་རྒྱུ་མེད་པ་རེད། ཚོགས་ཞིང་གོང་ལ་དེ་འདྲ་ཅིག་མ་གཏོགས་ལྷ་ཡིན་པ་བཞག་ཆོག་གི་མ་རེད། ལྷ་ཡིན་པ་བཞག་པ་ཡིན་ན་རང་ཉིད་ཚོགས་ཞིང་བསྒོམས་པ་ཡིན་ནའི་ཚོགས་ཞིང་བསྒོམས་པའི་ཡོན་ཏན་མ་སྐྱེས་བྱས་ནས་སྐྱོན་ཆགས་འོང་གི་རེད། སྐྱོན་མང་པོ་ཅིག་ཆགས་འོང་། སོ་སོའི་ལྷ་དེ་འདྲ་ཡོད་པ་ཡིན་ན་ལོགས་སུ་དུ་བ་ཅིག་ལ་བསྒོམས་ནོ་མ་གཏོགས་ཚོགས་ཞིང་གི་སྐད་ལ་དེ་ད་ལྟ་གཞུང་ནས་ཡོད་མཁན་གྱི་འཇིག་རྟེན་ལས་འདས་པ། ས་དང་པོ་ཐོབ་ཚར་མཁན་འོ་དེ་འདྲ་ཅང་ཅིག་མ་གཏོགས་སྒོམ་ཆོག་གི་མ་རེད། སྲུང་མ་ཡིན་ནའི་ས་དང་པོ་ཐོབ་བཞག་མཁན་འོ་དེ་འདྲ་མ་གཏོགས། འཇིག་རྟེན་པའི་ཚུལ་བཟུང་དེ་གའི་དེ་ཚོ་ངོ་བོ་གཅིག་གི་ཡིན་ན་སངས་རྒྱས་ཡིན་པ་ཡིན་ནའི་དེ་སྒོམ་ཆོག་གི་མ་རེད། དེ་བསྒོམས་པ་ཡིན་ན་རྟེན་འབྲེལ་བས་ལོག་འགྲོ་མཁན་དེ་འདྲ་ཡོད་རེད་ཟེར། ཧ་མ་ཁྱེད་ཀྱི་རྡོ་རྗེ་ཆོས་དེ་དཔེ་ཅིག་བཞག་ཡང་ཧ་མ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་མཁན་ང་ཚོ་བོད་ལ་ཡོད་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་མཁན་དེ་ད་ལྟ་བོད་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་བྱས་ནས་སྡེ་པ་གཞུང་ཟེར་ཡ་འདྲ་མོ་ཚང་མ་ཐམས་ཅད་ཁོང་གིས་བཙུགས་བཞག་རེད་བ། གཞུང་ཟེར། སྡེ་པ་གི་གཞུང་ཟེར་དེ་འདྲ་བཙུགས་བཞག་ཡང་རྩེ་པོ་ཏ་ལ་ཉམས་གསོ་བྱས་ནས་ད་ལྟ་མཇལ་རྒྱུ་ཡོད་པ་དེ་ཁོང་གི་བཀའ་དྲིན་ཡིན་པ་རེད། ད་ཁོང་ནི་རྒྱལ་བ་ལྔ་པ་སྐུ་མྱ་ངན་ལས་འདས་ཚར་ཏེ། ཐག་ཆོད་པ་ཅིག་ཡག་པོ་ཡོང་གི་མ་རེད། ད་མི་ཡིས་བརྩི་འཇོག་བྱེད་ཀྱི་མ་རེད་བསམ་བསམ་འདྲ་མོ་བྱས་བྱས་ནས་རྒྱལ་བ་ལྔ་པ་ལོ་12ཀྱི་བར་དུ་ནི་རྩ་ནས་གསང་བ་དེ་ཕྱི་ལ་མ་བཏོན་བྱས་བྱས་ནས་བཞུགས་ཡོད་ཟེར་ནས་ད་ག་རང་སྐྱག་རྫུན་བཤད་བྱས་ནས། ད་རང་སྐྱག་རྫུན་བཤད་བྱས་ནས་ལོ་12་པ་ཅིག་ལ་གསུང་ཐུབ་རེད་བ། དེ་ཡིན་ཙང་རྗེས་མ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ནི་དགུང་ལོ་མཐོ་པོ་ཞེ་དྲག་རེད་ཚར་ཏེ། དགུང་ལོ་15་རེད་ཚར་ཏེ་གཞི་ནས་ཡང་སྲིད་ངོས་འཛིན་བྱས་གནང་བ་རེད། དེ་བྱས་ཏེ་སྡེ་སྲིད་སངས་རྒྱས་རྒྱ་མཚོས་ནི་རྩིས་ཕོ་བྲང་དམར་པོ་ལ་སོགས་པ་དེ་ཚོ་དང་ཨ་ནི་གཞུང་གི་བྱ་བ་དེ་མཐར་ཕྱིན་པ་ཡོང་བའི་ཆེད་དུ་གསང་བ་བྱས་བྱས་ནས་མི་རྒྱལ་བ་ལྔ་པ་དང་འདྲ་མོ་བྱས་ནས་དེ་བཞག་ཨ་ནི་འབྱུང་འགྱུར་དེ་ཚོ་གཏོང་དུས་སྐོར་ལ་དེའི་བཞུགས་ཁྲི་སྐོར་ལ་བཞུགས་བཅུག་ཁ་ཁྱོན་ནས་གྲག་མ་བཅུག་བྱས། ཕྱི་ལོགས་ཙམ་ཐོན་མ་བཅུག་བྱས། ཞལ་ལག་དེ་ཚོ་ཁ་ཐུག་ཁ་ཐུག་ཕུལ། འོ་དེ་འདྲ་ཅིག་མི་ཅིག་བཞག་བཞག་གི་ཡིན་པས། ཨ་ནི་ཁོ་རང་སྤྲང་པོ་གི་ཆས་སྤེལ་བྱས་ནས་ལུང་པ་ག་པ་ག་ས་ཉམས་ཞིབ་བྱས་པ་སྤེལ་ནས། རྒྱལ་བ་ལྔ་པ་ཆེན་པོའི་དགོངས་པ་རྫོགས་པ་དེ་ཤེས་འདུག་མི་འདུག་བརྟག་དཔྱད་བྱས་བྱས་ནས་ག་པ་ག་ས་ཕེབས་ཡོད་རེད། ག་པ་ག་ས་གྲོང་གསེབ་པ་དེ་པ་མི་སྐྱོ་པོ་དེ་འདྲ་ལ་གནས་ཚང་གཡར་བྱས་ནས་བསྡད། ཨ་ནི་ཕྱུག་པོ་དེ་ཚོ་ལ་བསྡད། ཨ་ནི་དབང་ཆ་ཡོད་པ་དེ་ཚོ་དཀྱིལ་ལ་འགྲོ། དབང་ཆ་མེད་མཁན་དེ་ཚོ་དཀྱིལ་ལ་འགྲོ། གཙོ་བོ་གཙོ་བོ་དེ་གསང་ཉུལ་བྱེད་ཁ་ཕྱིན་བྱས་ནས་རྒྱལ་བ་ལྔ་པ་སྐུ་མྱ་ངན་ལས་འདས་པ་དེ་ཤེས་འདུག་ཤེས་མི་འདུག་གལ་སྲིད་ཤེས་པ་ཡིན་ན་ད་ཤེས་པ་དེ་གསང་བ་དེ་ཕྱི་ལོགས་སྟོན་གྱི་རེད་བ། དེ་མ་སྟོན་གྱི་ཐབས་ཤེས་བྱེད། ད་ཤེས་མི་འདུག་ན་ནི་ཤེས་མི་འདུག་པ་ད་ག་རང་བྱེད། ཁོ་རང་གི་སྤྲང་པོའི་ཆས་སྤེལ་བྱས་ནས་དེ་ཚོ་འགྲོ། མཚམས་མཚམས་ལ་ཡང་འབྲོག་པ་དེ་འདྲའི་ཆས་སྤེལ་ནས་འགྲོ། འགའ་ཞིག་འགའ་ཞིག་ལ་ཚོང་པ་གི་ཆས་སྤེལ་བྱས་ནས་ག་པ་ག་ས་ལུང་པ་ག་པ་ག་ས་འགྲོ་དུས་སྐོར་ལ་འགའ་ཞིག་འགའ་ཞིག་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་པ་ངོ་ཤེས་ཀྱི་ཡོད་རེད། ངོ་ཤེས་དུས་སྐོར་ལ་ཨ་ནི་ཁོ་ཡི་སྡེ་སྲིད་རིན་པོ་ཆེ་ཕེབས་སོང་ཟེར་ནས་ཁོ་སྤྲང་པོའི་ཆས་སྤེལ་སྤེལ་ནས་རྩ་ཆེན་པོ་བྱས་བྱས་ནས་ཡར་གདན་འདྲེན་ཞུས་དེ་འདྲ་བྱས་ཏེ་ཁོ་ཐུགས་མཉེས་པོ་བྱུང་ཡོད་མ་རེད། ཐུགས་མཉེས་པོ་བྱུང་ནས་མེད་ཀྱི་ཁོ་རང་གི་དོན་དག་དེ་སྒྲུབ་ཐུབ་ཡོད་མ་རེད་པ། ད་ཁོ་སྤྲང་པོ་ཡི་ཆས་སྤེལ་འགྲོ་དེ་སྤྲང་པོ་ཡིན་པ་གཞི་བཞག་བྱས་བྱས་ནས་སྤྲང་པོ་ནང་བཞིན་གྱི་འདུ་ཤེས་བྱས་བྱས་ནས་ཁོ་ལ་ཨ་ནི་སྤྲང་པོ་ལ་སྟེར་ཡས་ལྟོ་དེ་འདྲ་སྟེར། ཨ་ནི་ངོ་མི་ཤེས་མདོག་མདོག་བྱས། སྐྱོ་པོ་ཅིག་འདུ་ཤེས་བྱས་ནས་བཞག་སྟེ་ཁོ་ཐུགས་མཉེས་པོ་ཞེ་དྲག་ཡོང་གི་ཡོད་རེད། ཁོ་དོན་དག་དེ་འགྲུབ་ཀྱི་ཡོད་རེད་པ་གཙོ་བོ། འོ་དེ་ཡིན་ཙང་ང་རང་ཚོ་ད་ལྟ་ཨ་ནི་ཆོས་སྐྱོང་སྲུང་མ་ཚོའི་ངོ་བོ་སངས་རྒྱས་ཡིན་པ་ཡིན་ནའི་འཇིག་རྟེན་པའི་ཚུལ་བཟུང་བསྡད་མཁན་དེ་ཚོ་ཁོང་ངོ་བོ་སངས་རྒྱས་རེད་མདོག་མདོག་བྱས་ནས་སངས་རྒྱས་ཀྱི་གྲངས་ལ་བཞག་དེ་འདྲ་བྱས་པ་ཡིན་ན་ཁོང་ཐུགས་མཉེས་ཀྱི་མ་རེད། སྲུང་མ་དེ་རྩ་ནས་ཐུགས་མཉེས་ཀྱི་མ་རེད། ཁོ་རང་ཚུལ་ག་རེ་བཟུང་གི་ཡིན་ནའི་དེ་ཡིན་པ་འདུ་ཤེས་རང་བྱས་བྱས་ནས་དེ་ལ་དེ་ནས་མཆོད་པ་ལ་སོགས་པའི་ཚུལ་ཕུལ་དགོས་བྱུང་སོང་ན་དེ་འདྲ་བྱས་པ་ཡིན་ན་ཁོ་རང་གི་ཐུགས་མཉེས་པོ་ཡོད་རེད། ཁོ་ག་རེ་རེད་ཟེར་ན་དེ་དོན་དེ་སྒྲུབ་དགོས་ཡིན་ས། སྔ་མ་སྐྱེ་བཞི་རྡོ་རྗེ་ཤུགས་དེ་འདྲ་ཅིག་གསུང་གི་འདུག་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྣམ་ཐར་ལ་སྦྱར་བྱས་ནས། རྒྱལ་པོ་ཆེན་པོ་བཞི་ཟེར་ར་མི་དེ་ཚོ་དྲངས་ཏེ་ངོ་མ་བྱེད་ཀྱི་ཡིན་ན་ས་ཐོབ་པའི་ས་བརྒྱད་པ་ཐོབ་བཞག་གི་དེ་འདྲ་རེད་དེ། ཡིན་ན་ཡང་ཁོ་འཇིག་རྟེན་སྐྱོང་བའི་ཚུལ་བཟུང་བ་ཟེར་གྱི་འདུག་བ། ང་རང་ཚོ་གནས་བརྟན་ཆོས་སྐྱོང་ནང་ལ། འཇིག་རྟེན་སྐྱོང་བའི་ཚུལ་བཟུང་བ་ཡང་ཁོ་གསུང་དུ་ཕར་ཕྱིན་བུ་དུ་ཟེར་དེ་འདྲ་ཟེར་གྱི་འདུག་བ། ཨོ་དེ་ཡིན་ཙང་། ཚོགས་ཞིང་གི་བཞུགས་ཁྲི་སྐོར་ལ་ཟེར་ན་བཞག་ཆོག་གི་མེད་པ་རེད། ཚོགས་ཞིང་བཞུགས་ཁྲི་སྐོར་ལ་མ་བཞག་བྱས། ཚོགས་ཞིང་གི་འོག་ལ་བཞག་དེ་མ་གཏོགས་ཞུས་པ། ད་འཇིག་རྟེན་ལས་འདས་པའི་ས་དང་པོ་ཐོབ་ཚར་མཁན་གྱི་སྲུང་མ་ཡིན་ནའི་མཁའ་འགྲོ་ཡིན་ནའི་འདྲ་དེ་ཚོ་ཚང་མ་ཐམས་ཅད་ཡར་བའི་གོང་ལ་བཞག་དེ་མ་གཏོགས་གཞན་ཚང་མ་ཐམས་ཅད་ནི། ཚོགས་ཕུལ་བའི་དང་མཆོད་པ་ཕུལ་བའི་དང་དེ་ཚོ་བྱེད་དགོས་བྱུང་སོང་ན་མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ་ཟེར་གྱི་འདུག་བ། དེ་སྐབས་སུ་བརྩིས་ན་ནི་ཕུལ་བཞག་འགྲིག་གི་རེད་བ། དེ་མ་གཏོགས་ཁོ་ཚོགས་ཞིང་གི་ལ་བཞག་དགོས་ཡོད་མ་རེད། ཨོ་དེ་འདྲ་བྱས་ཀྱང་ཧ་མ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལ་ནི་དེ་ཀྱི་སྦྱིན་བདག་ཅིག་གིས་ཚོགས་ཞིང་ཅིག་བྲིས། ཚོགས་ཞིང་ཅིག་བྲིས་བྱས་ནས་ནི་དེའི་འོག་དེ་ན་ཁོ་རང་གྲི་རྫོང་རྩེ་ཟེར་གྱི་ཡོད་རེད་བ། གྲི་རྫོང་རྩེ་ཟེར་དེ་མ་གཞི་རང་མཐོ་པོ་རེད། མ་གཞི་རང་མཐོ་པོ་རེད་དེ་ཁོ་རང་བཙན་གྱི་རེད་བ། དེ་ཡིན་ཙང་དེ་འོག་དེ་ན་བྲིས་བྱས་ནས་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལ་སྤྱན་འབུལ་ཞུས་ཡིན་པ་རེད། དེ་ང་ཚོགས་ཞིང་ཅིག་བྲིས་པ་ཡིན་དེ་ག་འདྲ་ཅིག་འདུག་ཟེར་ཏེ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཚོགས་ཞིང་ཡག་པོ་ཞེ་དྲག་བྱུང་ཤག་སྟེ་དེའི་ཚོད་འདྲ་མི་དེ། ནོར་བུ་ཅིག་བྲིས་བཞག་ནས་ཏག་ཏག་མ་རེད་པས་གསུངས་པ་ཡིན་པ་རེད། ཡང་ན་མེ་ཏོག་ཅིག་བྲིས་བཞག་ནས་ཏག་ཏག་མ་རེད་པས། ཨོ་དེ་འདྲ་ཅིག་བཀའ་གནང་བ་རེད། ཡོངས་འཛིན་རིན་པོ་ཆེ་ཐབས་ལ་མཁས་པ་ཡིན་ཙང་ད་མེ་ཏོག་འདྲ་དང་ནོར་བུ་འདྲ་དང་དེ་འདྲ་ཅིག་བྲིས་པ་ཡིན་ན་མཆོད་པའི་རྫས་ལ་འགྲོ་གི་རེད་བ། མཆོད་པའི་རྫས་ལ་འགྲོ་གི་རེད། དེ་མ་གཏོགས་བཙན་གྱིས་དེ་ནང་ཡར་བྲིས་ཀྱི་བསྡད་པ་ཡིན་ན་ཨ་ནི་རང་གི་རྟོགས་པ་ཡིན་ནའི་ཉམས་འགྲོ་གི་རེད། ཨོ་དེ་འདྲ་བྱས་ཡིན་ཙང་ང་ཚོ་ཚོགས་ཞིང་གསལ་བཏབ་དེ་སྐོར་ལ་ཏོག་ཙམ་བྱས། ཚོགས་ཞིང་དམ་ཚིག་པ་གསལ་བཏབ་ཡས་དེ་ཏོག་ཙམ་རེད། ད་ལྟ་དེ་ནང་ཡིན་བྱས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ནས་བཟུང་སྟེ་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཡི་དམ་དེ་ལ་ཡི་དམ་རྒྱུད་སྡེ་བཞི་པོ་དེ་གོ་རིམ་མ་འཁྲུལ་བ་ཅིག་བྱས་བྱས། དེ་ནས་བསྐལ་བཟང་གི་སངས་རྒྱས་སྟོང་བྱང་ཆུབ་སེམས་དཔའ་ཚོ། ཉན་ཐོས་རང་རྒྱལ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་དེ་ཡན་ཆད། གཙོ་བོ་དེ་ད་ཆོས་སྐྱོང་སྲུང་མ་ཡིན་ཟེར་ན་མགོན་པོ་ཕྱག་དྲུག་པ་དེ་ཡིན་གཅིག་མིན་གཅིག་གསལ་བཏབ་དགོས་རེད། དམ་ཅན་ཆོས་ཀྱི་རྒྱལ་པོ་གསལ་བཏབ་དགོས་རེད། མགོན་པོ་ཕྱག་དྲུག་པ་དེ་གསལ་བཏབ་དགོས་ག་རེ་རེད་ཟེར་ན་ང་རང་ཚོ་ད་ལྟ་དེ་གཙོ་བོ་ཉམས་ལེན་བྱེད་ཡས་དེ་བླ་མ་མཆོད་པ་ཡིན་ན་འདྲ་བྱང་ཆུབ་ལམ་གྱི་རིམ་པ་ཡིན་ན་ཉམས་ལེན་མཐར་ཐུག་པ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་བ། བྱང་ཆུབ་སེམས་རིན་པོ་ཆེ་ཡིན་ཙང་བྱང་ཆུབ་ཀྱི་སེམས་ཀྱི་བདག་ཉིད་དེ་ཡིན་ན་ནི་ཐུགས་རྗེ་ཆེན་པོ་རེད་བ། ཐུགས་རྗེ་ཆེན་པོ་དྲག་ཏུ་གྲུབ་པ་དེ་མགོན་པོ་ཕྱག་དྲུག་པ་རེད་བ། དེ་ཡིན་ཙང་མགོན་པོ་ཕྱག་དྲུག་པ་དེ་གཙོ་བོ་བྱེད་དགོས་རེད། ཨ་ཏོ་སུ་བྱེད་ཅིང་ད་མར་ཀློག་བཞག་ནས་ཕལ་ཆེར་དོན་དག་དེ་ཏོག་ཙམ་བཤད་ཚར་བ་བྱས། ད་མར་ཀློག་གི་ད་ འཁོར་གྱི་ལྷ་ཚོགས་རྣམས་གསལ་འདེབས་ཚུལ་ནི་ཟེར་གཞུང་ཉིད་ལས། མཐའ་སྐོར་རིགས་བཞི་དངོས་བརྒྱུད་བླ་མ་ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་བསྟན་སྲུང་རྒྱ་མཚོས་བསྐོར་ནས་བཞུགས་ཞེས་སོ། དེ་ཡི་དོན་དམིགས་པ་ཡིད་ལ་བྱ་ཚུལ་ནི། དྲིན་ཅན་རྩ་བའི་བླ་མ་དེ་ཉིད་ཀྱི་ཐུགས་ཀ་ནས་འོད་ཟེར་གཡས་ཕྱོགས་སུ་འཕྲོས་པས། ནུབ་མོ་སྣ་ཚོགས་པད་ཟླའི་སྟེང་དུ་ཟེར། རྗེ་བཙུན་བྱམས་པ་ལ་འཕགས་པ་ཐོགས་མེད་ལ་སོགས་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། འོད་ཟེར་གཡས་ཕྱོགས་སུ་འཕྲོས་པས་ནུབ་མོ་སྣ་ཚོགས་པད་ཟླ་ཡི་སྟེང་དུ་རྗེ་བཙུན་འཇམ་པའི་དབྱངས་ལ་འཕགས་པ་ཀླུ་སྒྲུབ་ལ་སོགས་པ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། འོད་ཟེར་མདུན་ཕྱོགས་སུ་འཕྲོས་པས་ནུབ་མོ་པད་ཟླ་ཡི་གདན་ལ་དྲིན་ཅན་རྩ་བའི་བླ་མ་དེ་ལ་རང་ལ་དངོས་སུ་ཆོས་འབྲེལ་ཡོད་པའི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ་ཟེར། ད་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ་ཟེར་ཏེ་བླ་མ་གཅིག་ལས་བཅུག་རྒྱུ་ཡོད་མ་རེད། བླ་མ་གཅིག་ལས་པ་ཡིན་ན་རང་རྟོགས་པ་སྐྱེ་གི་མ་རེད། ད་གཙོ་བོ་དེ་སུས་བྱེད་དགོས་རེད་ཟེར་ན་རང་ལ་དཔེར་ན་ནི། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ལབ་རེད་པ། དེ་ལབ་པ་ཡིན་ཙང་རང་ལ་དཔེར་ན་རྒྱུད་སོ་སོའི་རྒྱུད་བསྡུ་བ་ལ་ག་རེ་ཕན་གྱི་འདུག་ནས། ཆོས་མང་པོ་ཞུས་མྱོང་གི་རེད་པ། འགའ་ཤས་འགའ་ཤས་ནི་བླ་མ་50་60་ལ་ཆོས་ཞུས་མྱོང་མཁན་ཡོང་གི་རེད། འགའ་ཤས་འགའ་ཤས་ལ་གཉིས་གསུམ་ཙམ་མ་གཏོགས་མེད་མཁན་དེ་འདྲ་ཡོང་གི་རེད། དེ་ཡིན་ན་ནི་ཆོས་སྟོན་པ་ལ་དེ་རང་གི་རྒྱུད་བསྡུ་བ་ལ་ཉོན་མོངས་པ་མར་འགྲིབ་ཡས་དང་ཡོན་ཏན་ཡར་སྐྱེ་ཡས་ལ་ཕན་གྱི་འདུག་ན་ཕན་ཤོས་ཕན་ཤོས་དེ་གཙོ་བོ་ལ་བཟུང་། ཡིད་བྱེད་འདྲ་མོ་དེ་གང་ག་བླ་མ་གང་ངོ་བོ་གཅིག་ཡིན་བསམ་ས་འདྲ་མོ་དྲན་དགོས་རེད། བཟང་ངན་དབྱེ་བ་རྩ་ནས་མ་བྱས་པ་ཅིག་ངོ་བོ་གཅིག་ཡིན་བསམ་ས་འདྲ་མོ་བྱས། ཡིན་ནའི་རྣམ་པ་གསལ་ཏོག་དེ་གཅིག་གཙོ་བོ་བྱེད་དགོས་རེད་བ། འོ་དེ་གཙོ་བོ་དེ་བྱས། ཏོག་ཙམ་ནས་ནི་བླ་མ་གཅིག་ལས་བཅུག་པ་ཡིན་ན་རྟོགས་པ་སྐྱེ་གི་མ་རེད་ཟེར། ཨ་མ་སྒྲུབ་ཁང་དགེ་ལེགས་རྒྱ་མཚོའི་རྣམ་ཐར་ན་ཡོད་ཅེས་པ་རེད། སྒྲུབ་ཁང་དགེ་ལེགས་རྒྱ་མཚོས་ནི། དྲུང་པ་སྟག་ཕུ་པ། དྲུང་པ་སྟག་ཕུ་པ་དམ་ཆོས་རྒྱལ་མཚན་དང་བརྩོན་འགྲུས་རྒྱལ་མཚན་ཟེར་ཁོང་གཉིས་གཉིས་ཀ་གི་སློབ་མ་རེད། ཡང་ཁོང་གཉིས་གཉིས་བླ་མ་མཆོད་པ་མན་ངག་དེ་བསྟན་གནང་བྱས་ནས་ནི་སྒོམ་ལ་བཅུག་སྟེ། སྒོམ་ལ་བཅུག་སྟེ་སྐོར་ལ་ཟླ་བ་མང་པོ་སྒོམ་སྟེ་སྐོར་ལ་རྩ་ནས་ནི་རྟགས་མཚན་ཁྱད་པར་ཅན་ཅིག་རྩ་ནས་མ་བྱུང་བ་རེད། རྟགས་མཚན་ཁྱད་པར་ཅན་ཅིག་མ་བྱུང་བ་བྱས་ཨ་ནི་བླ་མ་སྐུ་མདུན་ཡར་ཞུས་ནས་ང་རྟོགས་པ་ཁྱོན་ནས་སྐྱེ་གི་མི་འདུག་ག་རེ་ཡིན་ན་ཟེར། དེ་བྱས་ཏེ་སྐོར་ལ་ཨ་ནི་ཁྱོད་རང་བླ་མ་གཅིག་ལས་ཡོད་རེད་ཟེར་བཀའ་གནང་ཡིན་པ་རེད། དྲུང་པ་སྟག་ཕུ་པས་བླ་མ་གཅིག་ལས་བཅུག་ཡོད་ཟེར། བླ་མ་རྩ་ནས་ལས་མེད་ཟེར། བླ་མ་ཡོངས་རྫོགས་གང་ག་ང་པའི་ཚོགས་ཞིང་ལ་བཞག་བྱས་ནས་སྒོམ་གྱི་ཡོད། དད་པ་སྐྱེ་གི་ཡོད་ཟེར། ད་ལྟ་ཁྱོད་རང་བསམ་བློ་གཏོང་ཞིག་བླ་མ་ལས་ཡིན་གྱི་རེད་མ་གཏོགས་གཞན་རྟོགས་པ་སྐྱེ་ཚོད་ཡིན་དང་མ་སྐྱེ་རྩ་ནས་ཡོང་གི་མ་རེད་ཟེར། ཁོ་རང་མཐའ་སྐོར་རི་སྐོར་ནས་བསམ་བློ་གཏོང་དུས་སྐོར་ལ་སྔ་མ་སྔ་མ་ཆུང་ཆུང་སྐོར་ནས་དུ་བ་ཅིག་ལས་ཡི་གེ་ཏོག་ཙམ་ཀློག་མྱོང་མཁན་གྱི་ཅིག་ཡོད་ཡིན་པ་རེད། དེ་རྗེས་མ་ཨ་ནི་ཁྱིམ་པ་བྱས་བྱས་ནས། ཁྱིམ་པ་བྱས་བྱས་ནས་ཞིང་ཁ་གཏོར་ཡ་དང་ཨ་ནི་ནང་གི་ཁྱིམ་གྱི་ལས་ཀ་དེ་འདྲ་བྱས་ནས་སྐྱོ་པོ་སྐྱོ་པོ་ཅིག་ཡོད་ནས་དེ་བ་ཚ་པ་ལ་དེ་ཡུན་རིང་པོ་ཞེ་དྲག་རེད་ཟེར་བརྗེད་བྱས་ནས། ཁོ་ཞིང་ཁ་ཡི་མི་འབའ་རྒྱག་ཁ་འགྲོ་གི་རེད། ནང་གི་བྱ་བ་དེ་འདྲ་བྱེད་གི་རེད། དེ་ནས་བླ་མ་ཡིན་པ་ཅིག་ཏུ་ཆུང་ཆུང་ཅིག་མ་གཏོགས་བླ་མ་བསྟེན་མྱོང་ཡོད་མ་རེད་བ། དེ་བས་བརྗེད་བྱས་ནས་དེ་སྒོམ་རྒྱུ་མ་རག་ད་ང་དེ་ལས་བཞག་དེ་ཨ་མ་ཅི་ལྷོག་ཉོས་པས་དེ་རྗེས་ཆགས་ཟེར་ཏེ་ད་འོ་དེ་རེད་ཟེར། གཙོ་བོ་གཙོ་བོ་དེ་ཨ་ནི་བླ་མ་གི་གཙོ་བོ་དེ་དེ་བྱེད་ཀྱི་ནི་དགོངས་ཞུ་ཨ་ནི་རྟོགས་པ་སྐྱེ་གི་རེད། འདུ་ཁང་དགེ་ལེགས་རྒྱ་མཚོས་ཨ་ནི་སྐྱེས་བུ་དེ་དགོངས་ཁག་པོ་ཡོང་གི་རེད་བ། ཁོ་ཁྱིམ་པ་རེད་བ། ཁྱིམ་པ་ཡི་ནང་ནས་ད་བྱ་བ་སྡུག་ཅག་ཤ་སྟག་བྱེད་པ་རེད་བ། ཨ་ནི་བླ་མ་གི་གཙོ་བོ་ལ་བཞག་ཀྱི་ནི་དགོངས་དེ་ཁོ་ཉི་མ་བདུན་གྱི་རིང་དེ་རྟོགས་པ་འཁྲུངས་ཡིན། ཉི་མ་བདུན་གྱི་རིང་དེ་རྟོགས་པ་འཁྲུངས་ཡིན། ས་ང་རང་ཚོ་ཨ་ནི། རང་གི་ཀ་ཁ་དང་ད་ག་ནང་བཞིན་ཡི་གེ་འདྲ་མི་འདྲ་དེ་འདྲ་སློབ་ཡོང་གི་ཁྱིམ་པ་མི་ནག་པ་ཡིན་ནའི་བླ་མ་ཚོགས་ཞིང་གི་ལ་བཞག་དགོས། ཚོགས་ཞིང་གི་ལ་བཞག་ནས་དགོངས་ནོ་མ་གཏོགས་དེ་ཡི་མཐོང་ཆུང་འདྲ་མི་ཅིག་བཞག་བཞག་པ་ཡིན་ན་ཨ་ནི་རྟོགས་པ་ག་གེ་ཅིག་མ་རེད། ཡང་འགའ་ཞིག་འགའ་ཞིག་སོ་སོ་ཨ་མ་གི་ཡི་གེ་ཀློག་གི་དེ་འདྲ་ཡོད་རེད་བ། ཨ་མ་ཡི་གེ་ཀློག་གི་རེད་བ། འགའ་ཞིག་འགའ་ཞིག་པ་ཕ་ཡི་གེ་ཀློག་གི་རེད་བ། འགའ་ཞིག་འགའ་ཞིག་དཔེ་ཆ་དེ་འདྲ་ཀློག་གི་རེད་བ། འགའ་ཞིག་འགའ་ཞིག་སོ་སོ་ངོ་ཤེས་པ་དེ་འདྲ་ཀློག་བྱས་ནས་རྗེས་མ་སོ་སོ་ལས་སྐྱོ་ཟེར་དེ་འདྲ་སྐྱོ་པོ་ཞེ་དྲག་ཡོད་མཁན་དེ་འདྲ་ཡོང་གི་རེད་བ། དེ་འདྲ་ལ་མཐོང་ཆུང་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། དཔེར་ན་གྲྭ་པ་མེད་པའི་ཆ་གྲྭ་པ་ལོག་ཅིང་བསྡད་དེ་གི་སོ་སོ་ཡི་གེ་ཀློག་མྱོང་པ་ཡིན་ན་ནི་ཚོགས་ཞིང་གི་ལ་ཡར་བཞག་ནས་དགོངས་ནོ་མ་གཏོགས་དེ་ཡི་མཐོང་ཆུང་བྱེད་ཁ་བྱེད་པ་ཡིན་ན་སོ་སོ་ལ་རྟོགས་པ་ཟེར་དེ་ཁྱོན་ནས་སྐྱེ་ཡས་ཡོད་མ་རེད། གལ་སྲིད་དད་པ་སྐྱེ་གི་མི་འདུག་ཡང་བླ་མ་སོ་སོ་ཡི་དད་པ་སྐྱེ་ས་གཙོ་བོ་ཅིག་ཡོང་གི་རེད་བ། གཙོ་བོ་དེའི་ངོ་བོ་དེ་ལ་བལྟ་བྱས་ནས། སོ་སོ་ཡི་ཆོས་འབྲེལ་ཐོབ་པ་དེ་ལ་བླ་མ་ཟེར་གི་རེད། ཆོས་འབྲེལ་མ་ཐོབ་པ་ཡིན་ན་བླ་མ་ཟེར་གི་མ་རེད། ཆོས་འབྲེལ་ཐོབ་མྱོང་གི་ཅིག་དགོས་རེད། ད་ང་རང་ཚོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་འཇིག་རྟེན་ན་གྲགས་བསྡད་མཁན་བླ་མ་དེ་འདྲ་ཅིག་ལ་ཁ་ཤས་བསམ་བློ་གཏོང་གི་འདུག་བ། འཇིག་རྟེན་ན་གྲགས་བསྡད་མཁན་བླ་མ་བླ་མ་ཟེར་གྱི་ཡོད་རེད་བ། དེ་འདྲ་ཅིག་ལ་བླ་མ་གང་ག་དེ་ཟེར་གྱི་ཡིན་པ་རེད་བསམ། བླ་མ་བླ་མ་ཟེར་དེ་ཁྱིམ་པ་མི་ནག་པ་ཡིན་ནའི་འགྲིག་གི་རེད། ཨ་ནི་དུད་འགྲོ་ཁྱད་དུ་འཕགས་པ་དེ་འདྲ་ཡིན་པ་ཡིན་ནའི་སོ་སོ་གིས་ཆོས་འབྲེལ་ཐོབ་མྱོང་པ་ཡིན་ནའི་དེ་བླ་མ་ཟེར་གྱི་འདུག་ཁོང་བཞག་དགོས་རེད། ཡང་འཇིག་རྟེན་ན་གྲགས་བསྡད་མཁན་བླ་མ་དེ་འདྲ་མང་པོ་ཡོད་པ་ཡིན་ནའི་སོ་སོས་ཆོས་འབྲེལ་ཐོབ་མ་མྱོང་ན་སོ་སོའི་བླ་མ་གྲངས་ལ་བཞག་ཡ་ཡོད་མ་རེད། ཆོས་འབྲེལ་དེ་ཚོས་ཚིགས་བཅད་གཅིག་ཙམ་ཉན་པ་ལ། རང་གི་བླ་མ་མི་འཛིན་པ་ཟེར་གྱི་ཡོད་རེད་བ། ཚིག་ཁ་གཅིག་ཙམ་གཅིག་ཉན་པ་ཡིན་ནའི་རང་གི་བླ་མ་ལ་བཞག་དགོས་རེད། རང་གི་བླ་མ་ལ་བཞག་དགོས་རེད། དཔེར་ན་འདུལ་བ་ནས་བཤད་པའི་བླ་མ། མདོ་སྡེ་ནས་བཤད་པའི་བླ་མ། སྔགས་ནས་བཤད་པའི་བླ་མ་ཟེར་དེ་འདྲ་འདུག་བ། འདུལ་བ་ནས་བཤད་པའི་བླ་མ་ཟེར་ཡིན་དེ་བླ་མ་བདུན་ཡོད་རེད། མདོ་སྡེ་ནས་བཤད་པའི་བླ་མ་ཟེར་མཁན་དེ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བའི། ཡོན་ཏན་ལྷག་པར་བརྩོན་བཅས་ལམ་གྱི་མཆོག་ཟེར། དེ་ཉིད་རབ་ཏུ་རྟོགས་པར་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་དད་ཟེར། དེ་འདྲ་བའི་རང་ལ་ནི་ཆོས་ཤོ་ལོ་ཀ་གཅིག་སློབ་མྱོང་བ་ཡིན་ན་དེ་བླ་མ་ཆགས་ཚར། དེ་བླ་མ་ལ་བཞག་དགོས་རེད། འོ་དེ་འདྲ་བྱེད་ཀྱི་ནི་བླ་མ་དེ་ཁྱོན་ནས་ལས་བཅུག་རྒྱུ་ཡོད་མ་རེད། ཁྱིམ་པ་མི་ནག་པ་ཡིན་ནའི་འདྲ། སོ་སོ་གི་ཕ་མ་ཡིན་ནའི་འདྲ། དཔེ་སྤུན་ཀྱག་ཡིན་ནའི་འདྲ། རང་གི་གཡོག་པོ་དེ་འདྲ་གི་ནི་ཀ་ཁ་སློབ་མྱོང་མཁན་འདྲ་དེ་དེ་འདྲས་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་ནའི་ཚང་མ་ཐམས་ཅད་བླ་མ་དྲངས་ནས་བཞག་ནི་མ་གཏོགས་དེ་མ་བཞག་ན་རང་ལ་རྟོགས་པ་ག་གེ་ཅིག་མ་རེད། འོ་དེ་ཡིན་གཅིག་མིན་གཅིག་བླ་མ་དྲངས་ནས་བཞག་དགོས་རེད། བླ་མ་རྣམས་ཀྱི་སྐུ་ནི་བཞུགས་པ་ཟེར་དེ་རེད། འོད་གསལ་སྟེང་ཕྱོགས་སུ་གྲུབ་པའི་ནུབ་མོ་བྱིན་རླབས་སྙན་བརྒྱུད་ཀྱི་བླ་མ་རྣམས་ཐོ་བརྩེགས་སུ་བཞུགས་པ་ཟེར། ཐོ་བརྩེགས་སུ་བཞུགས་པ་ཟེར་གཅིག་ཐོག་གཅིག་ཐོག་ལ་གཅིག་དབུ་ཡི་གཙུག་ཏོར་ལ་གཅིག་བཞུགས་ཁྲི་དེ་མ་རེད་ཟེར་མ་རེད་ཟེར་གྱི་སྟོང་པ་དེ་ཡོད་པ་ཅིག་ཨོ་ཐོ་སུ་ཡོད། ཐོ་བརྩེགས་སུ་ཟེར་དེ་དེ་རེད། ཐོ་བརྩེགས་སུ་བཞུགས་པ། དྲིན་ཅན་རྩ་བའི་བླ་མ་དེ་ཉིད་ཀྱི་མདུན་གྱི་པད་ཟླ་ལ་བཅོམ་ལྡན་འདས་དཔལ་གསང་འདུས་པ་ཟེར། ད་དཔལ་གསང་འདུས་པ་ཆགས་ཡ་དེ་སྤྱིར་བཏང་གི་བྱེད་ཀྱི་ཡིན་ན་ང་ཚོ་ནི། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་མདུན་དེ་ནང་ལ་ཚོགས་ཞིང་ནང་བྲིས་ཏེ་གསང་བ་འདུས་པ་བྲིས་འདུག་ཨང་། མང་ཆེ་གསང་བ་འདུས་པ་བྲིས་ཀྱི་འདུག་ཨང་། དེ་གཙོ་བོ་དེ་བྱས་ཏེ་དེ་རེད། སོ་སོའི་ཉམས་ལེན་དབང་དུ་བྱས་པ་ཡིན་ན་འཇིགས་བྱེད་གཙོ་བོ་ཉམས་ལེན་བྱེད་ཀྱི་ཡོད་ན་མདུན་ཕྱོགས་སུ་དེ་འཇིགས་བྱེད་བཞག་བདེ་མཆོག་གཙོ་བོ་ཉམས་ལེན་བྱེད་ཀྱི་ཡོད་ན་མདུན་ལ་ནི་བདེ་མཆོག་བཞག་ཐོག་སུ་འགྱུར་བ་གཏོང་ཆོག་གི་རེད། འགྱུར་བ་གཏོང་མི་ཆོག་ཡོད་མེད། ད་ལྟ་དེ་གསང་བ་འདུས་པ་བཞག་ཡ་དེ་སྤྱིར་བཏང་གི་དེ་གསུང་གཏོང་རེད། དཔལ་གསང་བ་འདུས་པ་སྐུ་མདོག་སྔོན་པོ་ཧཱུྃ་དཀར་དམར་བའི་ཞབས་སུ་ཕྱག་དྲུག་པ། ཕྱག་གཡས་གཡོན་གྱི་དང་པོ་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པ། གཡས་འོག་མ་གཉིས་ཀྱིས་འཁོར་ལོ་དང་པདྨ། གཡོན་འོག་མ་གཉིས་ཀྱིས་རིན་པོ་ཆེ་དང་རལ་གྲི་འཛིན་པ། དབུ་སྐྲ་རལ་པའི་ཐོར་ཚུགས་ཀྱིས་རིན་པོ་ཆེའི་རྒྱན་བརྒྱད་ཀྱིས་བརྒྱན་ཅིང་དར་སྣ་ཚོགས་ཀྱི་ན་བཟའ། རིན་པོ་ཆེའི་རྒྱན་བརྒྱད་ཀྱིས་བརྒྱན་པ། དར་བཟང་པོ་སྟོད་གཡོགས་དང་སྨད་གཡོགས་གསོལ་བ། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཡུམ་རེག་བྱ་རྡོ་རྗེ་མ་སྐུ་མདོག་སྔོན་མོ་ཧཱུྃ་དཀར་དམར་བའི་ཞབས་སུ་ཕྱག་དྲུག་གི་གཡས་རྡོ་རྗེ་འཁོར་ལོ་པདྨ། གཡས་དྲིལ་བུ་རིན་ཆེན་རལ་གྲི་འཛིན་པ་འཁྱུད་པ། རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཟེར། རྟེན་བརྟེན་པ་དེ་གསང་འདུས་མི་བསྐྱོད་རྡོ་རྗེའི་རྟེན་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཅིག་སྒོམ་དགོས་རེད། གལ་སྲིད་དེ་སྒོམ་ཐུབ་ཀྱི་མི་འདུག་ན་ཨ་ནི་གཙོ་བོ་ཆོས་སྐུ་སྒོམ་ན་འགྲིག་གི་ཡིན་པས། གཡས་ཀྱི་པད་ཟླ་ལ་ཟེར། ད་མདུན་ལ་གསང་བ་འདུས་པ་བཞག་པའི་དབང་དུ་བཏང་ན་གཡས་ཀྱི་པད་ཟླ་དེ་ལ་དཔལ་རྡོ་རྗེ་འཇིགས་བྱེད་བཞག་དཔལ་རྡོ་རྗེ་འཇིགས་བྱེད་མདུན་ལ་བཞག་པ་ཡིན་ན་གཡས་ཀྱི་པད་ཟླ་དེ་ལ་གསང་བ་འདུས་པ་བཞག་རྒྱུ་ཡིན་པ་རེད། གཡས་ཀྱི་པད་ཟླ་ལ་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་34ཞབས་16པ། ཡུམ་རྡོ་རྗེ་རོ་ལངས་མས་འཁྱུད་པ། རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཟེར། རྒྱབ་ཀྱི་པད་ཟླ་ལ་བཅོམ་ལྡན་འདས་དཔལ་ཀྱེ་རྡོ་རྗེ་སྐུ་མདོག་མཐིང་ག་ཞལ་བརྒྱད། ཕྱག་16ཞལ་བཞི་པ། རྩ་ཞལ་ནག་པོ། གཡས་ཞལ་དཀར་པོ། གཡོན་ཞལ་དམར་པོ། སྟེང་ཞལ་དུད་ཁ། གཡས་གཡོན་གྱི་ཞལ་ལྷག་མ་གཉིས་ནག་པོ། ཞལ་རེ་རེ་ལ་སྤྱན་གསུམ་གསུམ་དང་ལྡན་ཅིང་མཆེ་བ་བཞི་བཞི་གཙིགས་ཤིང་ཞལ་རྣམ་པར་གྱུར་པའི་སྨིན་མ་དང་སྨ་ར་དམར་སེར་འཁྱུད་ཅིང་རལ་པའི་ཐོར་ཚུགས་སྤྱི་བོར་བརྫིས་པས་རྩེ་མོ་སྣ་ཚོགས་རྡོ་རྗེས་མཚན་པ། ཐོད་པ་དཀར་པོ་ལྔ་ལྔ་ཡིས་དབུ་ལ་བརྒྱན་ཅིང་ཁྲག་འཛག་པའི་མགོ་བོ་བློན་པོ་50དོ་ཤལ་བཅས་པ། ཞབས་16གིས་ཐོད་པ་16བཟུང་བས། ཐོད་པ་16བཟུང་བ། ཕྱག་16གིས་ཐོད་པ་16བཟུང་བ་ཟེར་ཡིན་པ་རེད། གཡས་ཀྱི་དང་པོ་ན་གླང་པོ་ཆེ་དཀར་པོ་ཟེར། གཡས་ཀྱི་དང་པོ་ན་གླང་པོ་ཆེ་དཀར་པོ། གཡོན་གྱི་དང་པོ་ན་ས་ཡི་ལྷ་མོ་སེར་པོ། དེ་ཉིད་ཀྱིས་ཡུམ་ལ་འཁྱུད་པ། གཡས་གཉིས་པ་ན་རྟ་ལྗང་ཁུ། གསུམ་པ་ན་བོང་བུ་ག་པ། བཞི་པ་ན་གླང་དམར་པོ། ལྔ་པ་ན་རྔ་མོང་མཐིང་ག་དྲུག་པ་ན་མི་དམར་པོ། བདུན་པ་ན་ཤ་བ་སྔོན་པོ་ཟེར། ཤ་ར་བ་སྔོན་པོ། བརྒྱད་པ་ན་བྱི་ལ་སེར་པོ། གཡོན་གྱི་གཉིས་པ་ན་ཆུ་ལྷ་དཀར་པོ། གསུམ་པ་ན་རླུང་གི་ལྷ་ལྗང་ཁུ། བཞི་པ་ན་མེ་ཡི་ལྷ་དམར་པོ། ལྔ་པ་ན་ཟླ་བའི་ལྷ་དཀར་པོ། དྲུག་པ་ན་ཉི་མའི་ལྷ་དམར་པོ། བདུན་པ་ན་གཤིན་རྗེ་སྔོན་པོ། བརྒྱད་པ་ན་གནོད་སྦྱིན་སེར་པོ། ཞབས་བདུན་མ་གཉིས་གཡས་བརྐྱང་གཡོན་བསྐུམ། མཇུག་མ་གཉིས་སྐྱིལ་ཀྲུང་ཕྱེད་པའི་གར་སྟབས་ཀྱིས་བཞུགས་པ་ཟེར། རྡོ་རྗེ་བདག་མེད་མ་སྔོན་པོ། ཞལ་གཅིག་ཕྱག་གཉིས་སྤྱན་གསུམ་པ། ཕྱག་གཡས་ཀྱིས་གྲི་གུག་འཁྱུད་ཅིང་གཡོན་པས་ཐོད་པ་དང་ཁ་ཊྭཱཾ་ག་འཛིན་ནས་ཡུམ་ལ་འཁྱུད་པ། རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཟེར། ཨོ་དེ་ཀྱེ་རྡོ་རྗེ་གི་ནི་དཀྱིལ་འཁོར་དེ་སྒོམ་ཟེར་རྒྱབ་ཀྱི་འདབ་མ་དེ་ལ། གཡོན་གྱི་པད་ཟླ་ལ་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་གཡོན་གྱི་པད་ཟླ་ལ་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་སྐུ་མདོག་སྔོན་པོ། ཞལ་བཞི་ཕྱག་12པ། རྩ་ཞལ་ནག་གཡོན་ཞལ་ལྗང་། རྒྱབ་ཞལ་སེར། རྒྱབ་ཞལ་དམར། གཡས་ཞལ་སེར་བའི་ཞལ་རེ་རེ་ཡང་སྤྱན་གསུམ་གསུམ་པ། མཆེ་བ་རྣམ་པར་གཙིགས་པ་རལ་པའི་ཐོར་ཚུགས་ཀྱིས་ཟེར། ད་གཡོན་འོང་རྒྱུ་དེ་ནི་འཁོར་ལོ་སྡོམ་པས། འཁོར་ལོ་སྡོམ་པ་བྱེད། ད་ད་གིན་བཤད་ནོ་ཡིད་ཅན་ནི་གསང་བ་འདུས་པ་དང་འཇིགས་བྱེད་གཉིས་ཏོག་ཙམ་བརྗེ་པོ་རྒྱག་མ་གཏོགས་ད་གིན་བཤད་ཚར་དུ་བྱེད་པ་རེད། བརྗིད་དུ་བརྫིས་པའི་རྩེ་མོ་སྣ་ཚོགས་རྡོ་རྗེས་མཚན་པ། དབུ་ཡི་འོད་དུ་ཟླ་བ་ཕྱེད་པ་མཚན་པ། ཐོད་པ་དཀར་པོ་ལྔ་ལྔ་ཡིས་དབུ་ལ་བརྒྱན་ཅིང་ཁྲག་འཛག་པའི་མགོ་བོ་ཕྲེང་བ་འཆང་བ། ཕྱག་དང་པོ་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་བཟུང་ནས་ཡོངས་ལ་འཁྱུད་པ། དེ་ཡི་འོག་མ་གཉིས་ཀྱིས་གླང་པོ་ཆེ་ཡི་པགས་པ་སྡིགས་མཛུབ་དང་བཅས་པའི་ཕྱག་གིས་རྒྱབ་ནས་འཛིན་པ། གཡས་གསུམ་པ་ན་ཌཱ་མ་རུ། བཞི་པ་ན་དགྲ་སྟ། ལྔ་པ་ན་གྲི་གུག་དྲུག་པ་ན་མདུང་རྩེ་གསུམ་པ། གཡོན་པའི་ཕྱག་གསུམ་པ་ན་རྡོ་རྗེས་མཚན་པའི་ཁ་ཊྭཱཾ་ག། བཞི་པ་ན་ཁྲག་གིས་གང་བའི་ཐོད་པ། ལྔ་པ་ན་རྡོ་རྗེ་ཞགས་པ། དྲུག་པ་ན་ཚངས་པའི་མགོ་བོ་གདོང་བཞི་པ་འཛིན་པ། སྟག་གི་པགས་པའི་ཤམ་ཐབས་ཅན། ཡུམ་རྡོ་རྗེ་ཕག་མོ་དམར་མོ། ཞལ་གྱི་ཕྱག་གཉིས་ཀྱིས་གཡས་རྡོ་རྗེ་དང་གཡོན་ཐོད་པ་འཛིན་པ། ཡབ་ལ་འཁྱུད་པ། ཞལ་གཉིས། ཡབ་ཀྱི་བརླ་ཡི་སྟེང་ནས་འཁྲིལ་བ། རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཟེར། ད་འཁོར་ལོ་སྡོམ་པ་དེ་ནི་ལྷ་60་62་ཀྱི་བརྟེན་པ་གཞལ་ཡས་ཁང་དུ་བཅས། རྟེན་གཞལ་ཡས་ཁང་དུ་བཅས་པ་ཡོངས་སུ་རྫོགས་པ་གསལ་བཏབ་ཟེར། དེ་བཞི་པོ་དེ། ཕྱོགས་བཞིའི་འདབ་མ་བཞི་པོ་དེ་རེད། དེའི་འོག་གི་པད་ཟླ་ལ་བཅོམ་ལྡན་འདས་དུས་ཀྱི་འཁོར་ལོ་སྐུ་མདོག་སྔོན་པོ། ཞལ་བཞི་པའི་རྩ་ཞལ་ནག་པོ་དྲག་ཅིང་མཆེ་བ་གཙིགས་པ། གཡས་ཞལ་དམར་པོ་ཆགས་པ་དང་བཅས་པ། རྒྱབ་ཞལ་སེར་པོ་ཏིང་ངེ་འཛིན་ལ་གནས་པ། གཡོན་ཞལ་དཀར་པོ་རབ་ཏུ་ཞི་བ། ཞལ་རེ་རེ་ལ་སྤྱན་གསུམ་གསུམ་དང་ལྡན་པ་རལ་པའི་ཅོད་པན་ལ་སྣ་ཚོགས་རྡོ་རྗེ་དང་ཟླ་བ་ཕྱེད་པ་འཛིན་པ། རྡོ་རྗེ་སེམས་དཔའི་དབུ་རྒྱན་ཅན། རྡོ་རྗེ་ནོར་བུ་ལ་སོགས་པའི་རྒྱན་གྱིས་བརྒྱན་པ། སྟག་གི་པགས་པའི་ཤམ་ཐབས་གྲོལ་བའི་ཕྱག་24་ཡི་དང་པོ་བཞི་བཞི་ནག་པོ། གཉིས་པ་བཞི་བཞི་དམར་པོ། གསུམ་པ་བཞི་བཞི་དཀར་པོ། གཡས་ཀྱི་ཕྱག་ནག་པོ་བཞི་ཡི་དང་པོ་རྡོ་རྗེ། གཉིས་པ་རལ་གྲི། གསུམ་པ་རྩེ་གསུམ། བཞི་པ་གྲི་གུག་བྱས། དམར་པོ་བཞི་ཡི་དང་པོ་ན་མེ་མདའ། གཉིས་པ་ན་རྡོ་རྗེ་ལྕགས་ཀྱུ། གསུམ་པ་ན་སྒྲ་དང་བཅས་པའི་ཌཱ་མ་རུ། བཞི་པ་ན་ཐོ་བ། དཀར་པོ་བཞི་ཡི་དང་པོ་འཁོར་ལོ། གཉིས་པ། གསུམ་པ་དབྱུག་པ། བཞི་པ་དགྲ་སྟ། གཡས་ཀྱི་དང་པོ་བཞི་ཡི། དང་པོ་རྡོ་རྗེ་གྲི་གུག་གཉིས་པ་ཐོ། གསུམ་པ་ཁ་གདངས་པ་རྣམ་པར་བཅད་པ། བཞི་པ་ཁྲག་གིས་གང་བའི་ཐོད་པ། དམར་པོ་བཞི་ཡི་དང་པོ་ན་གཞུ། གཉིས་པ་ན། འདོད་ལྷ་དང་དྲག་པོ་རྣམ་པ་སྣ་ཚོགས་ཡོད། སྐུ་མདོག་གསེར་མདོག་ལྔ་བརྒྱན་པ། གཡོན་ཕྱོགས་ཀྱི་སྟོབས་ཀྱིས་བཞུགས་པ། བཅོམ་ལྡན་འདས་དང་སྙོམས་པར་འཇུག་པའི་གནས་པ། སྐུ་གསུང་ཐུགས་ཀྱི་ལྷ་ཚོགས་དང་བཅས་པ། གཞལ་ཡས་ཁང་། གཞན་ཡང་བྲག་ནག་བྲག་ནག་དང་ནི་བྲག་ནག་བཅས། གཞན། ཤི་མ་ལ་སོགས་པ་ཟེར་དགོས་རེད་མོད། གཞན་མ་ལ་སོགས་པ་ཟེར། ཤི་མ་ལ་སོགས་པ་ཡིན་གྱི་རེད། བྲག་ནག་བཅས་ཤི་མ་ལ་སོགས་པའི་བླ་མེད་ཀྱི་ལྷ་ཚོགས་ཐམས་ཅད་ཀྱིས་བསྐོར་བ། དེའི་འོག་གི་པད་ཟླ་ལ་བཅོམ་ལྡན་འདས་ཀུན་རིག་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་ཞལ་བཞི་དཀར་བའི། ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་འཁོར་ལོ་རྩིབས་བརྒྱད་པ། བསྣམས་ཤིང་རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། དར་ལིའི་སྟོད་གཡོགས་དང་སྨད་གཡོགས་ཅན། ཞི་བའི་གཟིགས་སྟངས་མཛད་ཅིང་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། གཞན་ཡང་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་དཔག་ཏུ་མེད་པས་བསྐོར་བ་ཟེར། ད་ཀུན་རིག་རྣམ་པར་སྣང་མཛད་གཙོ་བོ་བྱས་པའི་ནི་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་ཚང་མ་དང་གཅིག་བསྐོར་ཏེ་གིས་ཅིག་བྱས། དེའི་འོག་གི་པད་ཟླ་ལ་བཅོམ་ལྡན་འདས་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པ། ཞལ་གཅིག་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་མཛད་པ། སྐུ་གསེར་གྱི་མདོག་ཅན་འབར་བའི་ཕྲེང་བ་འཁྲིགས་པ། པདྨ་དཀར་པོའི་གདན་ལ་བཞུགས་པ་སྟེ། དེའི་འོག་མ་དེ་སྤྱོད་རྒྱུད་ཀྱི་ལྷ་ཚོགས་དེ་ཡིན་པས། དབུ་རྒྱན་དང་ཐོད་ཚོན་ཅན། དར་ལིའི་སྟོད་གཡོགས་དང་། སྨད་གཡོགས་གསོལ་བ། གཞན་ཡང་སྤྱོད་རྒྱུད་ཀྱི་ལྷ་ཚོགས་དཔག་ཏུ་མེད་པས་བསྐོར་བ། དེའི་འོག་གི་པད་ཟླ་ལ་བཅོམ་ལྡན་འདས་དམ་ཚིག་གསུམ་བཀོད་པའི་རྒྱལ་པོ། སྐུ་མདོག་གསེར་བཙོ་མ་ལྟ་བུ། མཚན་32་དང་དཔེ་བྱད་བཟང་པོ་80་གྱིས་སྤྲས་པ། ཞལ་གཅིག་ཕྱག་གཉིས་ཆོས་འཆད་ཀྱི་ཕྱག་རྒྱ་ཅན། འོད་ཟེར་རབ་ཏུ་འབར་བའི་དབུས་ན་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། གཞན་ཡང་མགོན་པོ་ཚེ་དཔག་མེད་དང་འཕགས་པ་ཐུགས་རྗེ་ཆེན་པོ་11་ཞལ། བཅོམ་ལྡན་འདས་རྡོ་རྗེ་མི་འཁྲུགས་པ་དང་རྡོ་རྗེ་རྣམ་པར་འཇོམས་པ་ལ་སོགས་པ་བྱ་རྒྱུད་ཀྱི་ལྷ་ཚོགས་རྣམས་ཀྱིས་བསྐོར་བ། དེའི་འོག་གི་པད་ཟླ་ལ་བསྐལ་བཟང་གི་སངས་རྒྱས་1000་དང་། སངས་རྒྱས་35་ལ་སོགས་པས་བསྐོར་བ་ཟེར། འོ་དེ་ཚོགས་ཞིང་གསལ་དང་དེ་བསྐལ་བཟང་གི་སངས་རྒྱས་1000་བསྐོར་དགོས་ཡ་དེ་ང་རང་ཚོ་ལ་ལས་འབྲེལ་ཆེ་ཡ་ཡོད། ལས་ཀྱི་འབྲེལ་བ་དེ་བསྐལ་བཟང་གི་སངས་རྒྱས་1000་པོ་དེ་ཆེ་རེད། ཆེ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ད་ལྟ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་བསྟན་པ་ལ་སྐྱེས་པ་རེད་བ། དེ་སྐྱེས་པ་ཡིན་ཙང་བསྐལ་བཟང་གི་སངས་རྒྱས་1000་པོ་དེ་དཔེ་སྤུན་ཀྱག་ནང་བཞིན་བྱས་བྱས་ནས་སངས་རྒྱས་སྤྱི་ཡི་བསྟན་པ་ལ་དཔེ་ཞུགས་ཐུབ་སོང་ན། སངས་རྒྱས་གཞན་མ་ཚོ་གིས་ཡིན་ནས་རོགས་བྱེད་ཡ། སངས་རྒྱས་གཞན་མ་ཚོ་གིས་འཁོར་བ་ལས་ཡར་གྲོལ་ཡས། སྡུག་བསྔལ་ལས་ཡར་གྲོལ་ཡས་ཀྱི་ཞལ་བཞེས་དེ་འདྲ་ཡོད་ཡིན། དེ་ཙང་བསྐལ་བཟང་གི་སངས་རྒྱས་1000་པོ་དེ་ཡིད་ཀྱིས་བསྐོར་དགོས་རེད། ད་ལྟུང་བཤགས་35་བསྐོར་དགོས་ཡས་དེ་ཡིན་ན་ང་རང་ཚོ་སྡིག་པ་བཤགས་ལ་མཆོག་ཏུ་གྱུར་པ་དེ་ལྟུང་བཤགས་35་ཡིན་པ་རེད། དེའི་འོག་གི་པད་ཟླ་ལ་ཉེ་བའི་སྲས་བརྒྱད་སོགས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྐོར་བ། དེའི་འོག་གི་པད་ཟླ་ལ་རང་རྒྱལ་12་སོགས་རང་སངས་རྒྱས་རྣམས་ཀྱིས་བསྐོར་བ། དེའི་འོག་གི་པད་ཟླ་ལ། དེའི་འོག་གི་པད་ཟླ་ལ་གནས་བརྟན་16་ལ་སོགས་པ་ཉན་ཐོས་ཆེན་པོ་རྣམས་ཀྱིས་བསྐོར་བ། དེའི་འོག་གི་པད་ཟླ་ལ་ཡུལ་24་ཡི་དཔའ་བོ་དང་དཔའ་མོ་རྣམས་ཀྱིས་བསྐོར་བ། དེའི་འོག་གི་པད་ཟླ་ལ་མདུན་དུ་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ། དམ་ཅན་ཆོས་ཀྱི་རྒྱལ་པོ་ཕྱི་ནང་གསང་གསུམ་ལ་སོགས་པའི་ཆོས་སྐྱོང་སྲུང་མ་རྣམས་ཀྱིས་བསྐོར་ནས་བཞུགས་པ། རིན་པོ་ཆེའི་ཁྲི་ཡི་ཕྱོགས་བཞི། ཤར་དུ་ཡུལ་འཁོར་སྲུང་དང་། ལྷོ་འཕགས་སྐྱེས་པོ། ནུབ་སྤྱན་མི་བཟང་། བྱང་དུ་རྣམ་ཐོས་སྲས་རྣམས་བཞུགས་ཟེར། རིན་པོ་ཆེའི་ཁྲི་ཡི་ཕྱོགས་བཞི་ཟེར་དུས་ཁྲི་ཡི་སྟེང་དུ་མེད་པ་བྱས་ཕྱོགས་བཞི་དེ་ལ་ཡོད་རེད། ཚོགས་ཞིང་དེ་དག་ཐམས་ཅད་ཀྱང་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ལ་རང་རང་གིས་གསུངས་པའི་ལུང་གི་ཆོས་རྣམས་འོད་ཀྱི་རང་བཞིན་ཅན་གྱི་པོ་ཏིའི་རྣམ་པར་ཡོད་པ། པོ་ཏིའི་རྣམ་པར་ཡོད་པ་ཟེར་དེ་ད་བླ་མ་དེ་ཚོ་རང་རང་གི་གསུང་འབུམ་པོ་ཏི་ལྔ་ཡན་ཆད་ཡིན་ན་ནི་གྲངས་མེད་དེ་དུ་བཞུགས། པོ་ཏི་ལྔ་མན་ཆད་ཡིན་ན་ནི་དཔེ་ཁྲི་དེ་དུ་བཞུགས། སོ་སོ་གི་མདུན་དེ་ནི་ལ་བས་སོ་སོའི་གསུང་བཞག་གི་གསུང་འབུམ་དེ་ཚོ་འོད་ཀྱི་རང་བཞིན་ཅན་རྣམ་པ་ཅན་ནི་བཞུགས་ཡོད་གསུངས་སོ། རང་གི་འོད་དེ་གསུང་དང་དེ་དག་གི་ཕྱི་རོལ་དུ་གང་ལ་གང་འདུལ་གྱི་སྤྲུལ་པའི་བཀོད་པ་བསམ་གྱིས་མི་ཁྱབ་པ་ཕྱོགས་བཅུར་འཕྲོ་བ། གཙོ་འཁོར་ཐམས་ཅད་ཀྱི་སྤྱི་བོར་སྐུ་རྡོ་རྗེ་ངོ་བོ་ཨོཾ་དཀར་པོ། མགྲིན་པར་གསུང་རྡོ་རྗེ་ངོ་བོ་ཨཱཿ་དམར་པོ། ཐུགས་ཀར་ཐུགས་རྡོ་རྗེ་ངོ་བོ་ཧཱུྃ་སྔོན་པོ་རེ་རེ་གསལ་བཏབ་བོ་ཟེར། ད་རྡོ་རྗེ་གསུམ་གྱི་རང་བཞིན་གསལ་བཏབ་དགོས་ཡས་དེ། སྤྱིར་ན་བྱེད་ཀྱི་ཡིན་ན་ད་ལྟ་ཉན་ཐོས་དང་རང་རྒྱལ་ཟེར་རྣམས་དང་དེ་ཚོ་དྲངས་ཏེ་རྡོ་རྗེ་གསུམ་གྱི་རང་བཞིན་གསལ་བཏབ་ཡས་ཡོད་མ་རེད་བ། ད་ལྟ་དེ་ཚང་མ་ཐམས་ཅད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་སྤྲུལ་པ་ཡིན་གསུངས་སོ་རྣམས། ཚོགས་ཞིང་པས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ནས་བཟུང་སྟེ་ཆོས་སྐྱོང་སྲུང་མ་ཡན་ཆད་རྒྱུད་གཅིག་པ་ཡིན་པ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཁོ་རང་རང་གི་ངོ་བོ་དེ་གསུངས་སོ་རྣམས་ཀྱི་དགོངས་རྒྱུ་ཡིན་པ་རེད། དེ་མ་གཏོགས་སུ་བྱས་པ་ནི་ཉན་ཐོས་དང་རང་རྒྱལ་དང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་འདྲ་ལ་བརྟེན་ནས་རྡོ་རྗེ་གསུམ་གྱི་རྒྱས་བཏབ་ན་འགྲིག་གི་མ་རེད་པ། སྤྱི་བོར་སྐུ་རྡོ་རྗེ་ངོ་བོ་ཨོཾ་དཀར་པོ། མགྲིན་པར་གསུང་རྡོ་རྗེ་ངོ་བོ་ཨཱཿ་དམར་པོ། ཐུགས་ཀར་ཐུགས་རྡོ་རྗེ་ཧཱུྃ་སྔོན་པོ་ཟེར། རྡོ་རྗེ་གསུམ་གྱི་བདག་ཉིད་ཟེར་ཡིན་ཏེ་སངས་རྒྱས་ལས་མ་གཏོགས་ཡོད་མ་རེད་པ། ཉན་ཐོས་ཉན་ཐོས་མཚན་ཉིད་པ་དང་རང་རྒྱལ་རང་རྒྱལ་མཚན་ཉིད་པ་དེ་འདྲ་ཡིན་པ་ཡིན་ན་རྡོ་རྗེ་གསུམ་ཡོད་གསལ་བཏབ་ཡས་ཁྱོན་ནས་ཡོད་མ་རེད། ད་ལྟ་དེ་ཚང་མ་ཐམས་ཅད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ངོ་བོ་ཡིན་པ་ལ་རྣམ་པ་དེ་དང་དེ་ཞེས་བྱ་བའི་རྣམ་པ་ཤར་དེ་ཁེ། ཨོ་དེ་འདྲ་ཅིག་བསམ་གཏོང་དགོས་གོ། ཨོ་དེ་ཡི་ཚོགས་ཞིང་ད་གསལ་བཏབ་ཚར་བ་བྱས། ཚོགས་ཞིང་གསལ་ཚར་བ་བྱས། དེ་དག་གི་ཚོགས་ཞིང་ཡི་གཙོ་བོ་བླ་མ་སྲིད་པ་གསུམ་བརྩེགས་ཀྱི་ལུས་དཀྱིལ་གྱི་ལྷ་དང་བཅས་པ་སོགས་ཚོགས་ཞིང་གསལ་འདེབས་ཚུལ་དེ་དག་ནི་རྒྱུད་སྡེ་ཡི་དགོངས་པ་རྨ་མེད་པར་བཀོད་པ་ཡིན་ལ་ཟེར། རྒྱུད་ཀྱི་དགོངས་པ་རེད་ཟེར། ད་ག་ཟེར་རང་བཟོས་བྱས་མ་ཡིན་པ། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཡོད་དེ་ཚོགས་ཞིང་དེ་གསུང་ཡ་དེ་ཡིན་ན། རྒྱུད་རྡོ་རྗེ་ཕྲེང་བ་ལ་སོགས་པ་དེ་ཚོ་ནི་ཡང་ནས་ཡང་དུ་གསུངས་ནས་ཐེངས་མང་པོའི་བར་དུ་གསུངས། ང་རང་ཚོ་སྒྲིབ་པ་ཚོགས་བསགས་པ་ལ་ད་མཆོག་ཏུ་གྱུར་པ། ག་རེ་རེད་ཟེར་ན་སྐྱབས་ཡུལ་དཀོན་མཆོག་གསུམ་གང་ག་ཚོགས་ཞིང་ནས་ཚང་བསྡད་ཀྱི་ཅིག་གསལ་བཏབ་པ་རེད་བ། དེ་ས་ཚོགས་ག་རེ་བསགས་ནས་ཚོགས་རྒྱ་ཆེན་པོ་བསགས་ཐུབ་ཀྱི། དེ་ནས་སྒྲིབ་པ་སྦྱང་བ་ཡིན་ན་སྒྲིབ་པ་དཔེ་ཞེ་དྲག་རྒྱ་ཆེན་པོ་སྦྱོང་ཐུབ་ཀྱི། ཨོ་དེ་འདྲ་རེད་ཟེར། དཀོན་མཆོག་གསུམ་ཀ་ཚང་བའི་སྒོ་ནས་གསལ་བཏབ་པ་དེ། དེ་བྱས་གསལ་འདེབས་ཚུལ་དེ་ནི་རྒྱུད་སྡེའི་དགོངས་པ་རྨ་མེད་པར་བཀོད་པ་ཡིན་ལ། དེ་ཡང་རྒྱུད་སྡེ་ནས་གསུངས་པ་དེས་བྲིས་པ་ཙམ་ཞིག་མིན་གྱི། རྩ་ཤེས་རྒྱལ་བའི་རྒྱུད་སྡེའི་མན་ངག་གོང་དུ་བཤད་ཟིན་པ་ལྟར་དམ་པ་བར་མ་ཆད་པ་ལས་བརྒྱུད་པ་དང་ཟེར། རྒྱུད་སྡེའི་དགོངས་པ་དེ་ཡང་ནི་བཅོམ་ལྡན་འདས་ཀྱིས་རྒྱུད་ལས་གསུངས་པ་ཁོ་རང་རང་བཞག་བཞག་དེ་འདྲ་མ་ཡིན་པ། རྒྱུད་ནི་བླ་མ་ནི་གཅིག་ནས་གཅིག་ཏུ་བརྒྱུད། གཅིག་ནས་གཅིག་ཏུ་བརྒྱུད་བྱས་ནས་བརྒྱུད་པ་བར་མ་ཆད་པ་བྱས་ནས་ཡོང་བ་རེད། བར་མཚམས་བར་ལ་ཆད་ཚར་གྱི་དེ་འདྲ་ཡིན་ན་ཡང་བརྒྱུད་པའི་གྲོགས་ཉམས་ཚར་བ། བར་མཚམས་བར་ལ་རྩ་ནས་མ་ཆད་པ་ཅིག་བྱས་ནས་གཅིག་ནས་གཅིག་ཏུ་བརྒྱུད། གཅིག་ནས་གཅིག་ཏུ་བརྒྱུད་ཀྱི་དེ་འདྲ་རེད་གསུངས་པ་རེད། ལྷག་པར་རྒྱལ་བ་ཙོང་ཁ་པ་ཆེན་པོ་ལ་མགོན་པོ་འཇམ་པའི་དབྱངས་ཀྱིས་གནང་བའི་སྙན་བརྒྱུད་ཀྱི་མན་ངག་མཐར་ཐུག་པ་རྣམས་རྒྱལ་བ་དབེན་ས་པ་ཆེན་པོ་དང་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གཉིས་ལ་རྒྱལ་བ་ཙོང་ཁ་པ་རང་ཉིད་ཀྱིས་ལུང་བསྟན་ཅིང་གནང་བ་བསྩལ་བ་ལྟར་ཡི་གེར་བཀོད་པར་མཛད་པ་ཡིན་ནོ་ཟེར། དེ་ནས་རྒྱལ་བ་ཙོང་ཁ་པ་ཆེན་པོ་ལ་དེ་ནས་འཇམ་པའི་དབྱངས་ཀྱིས་དངོས་སུ་གནང་བ་རེད། འཇམ་པའི་དབྱངས་ཀྱིས་དངོས་སུ་གནང་བ་དེ་རྒྱལ་བ་དབེན་ས་པ་དང་དེ་ནས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གཉིས་ལ་རྒྱལ་བ་ཙོང་ཁ་པ་ཞལ་གཟིགས་བྱས་ནས་ནི་ཁྱེད་རང་གཉིས་ཡི་གེ་བཀོད་ཡས་ཀྱི་དེ་འདྲ་དབང་ཆ་ཡོད་ཟེར་ནས་གནང་བ་བསྩལ་བ་རེད། དངོས་སུ་དེ་ནས་གསུང་གི་གནང་བ་ཐོབ་བཞག་གི་དེ་འདྲ་རེད། འོ་དེ་འདྲ་ཡིན་ཙང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ད་ལྟ་ཡི་གེ་ནང་བཀོད་ཡས་དེ། ད་ག་ཟེ་གནང་བ་མ་ཐོབ་ན་ཡི་གེ་ནང་བཀོད་ཆོག་གི་མ་རེད་པ། གནང་བ་ཐོབ་པ་རེད། ད་པཎ་ཆེན་བློ་བཟང་ཆོས་ཀྱི་ལ་གནང་བ་ག་རེ་ག་རེ་ཐོབ་པ་དེ་ཚོ་གོང་ག་རྣམ་ཐར་ནང་ཡོད་རེད། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་གྲུབ་ཆེན་མང་པོ་ཞིག་ཞལ་གཟིགས། དེ་ནས་དབེན་ས་པ་ཆེན་པོ་ལ་རྗེ་བདག་ཉིད་ཆེན་པོ་ཞལ་གཟིགས་ནས་ཁ་སང་དེ་གསུངས་འདུག་བ། བླ་མའི་རྣལ་འབྱོར་གསུངས་འདུག་བ། དེ་ལྟར་ཡིན་པ་ཡང་རྒྱལ་བ་ཙོང་ཁ་པ་ཆེན་པོའི་དྲི་བ་ལྷག་བསམ་རང་དགར་དུ་མདོ་རྒྱུད་དགོངས་འགྲེལ་དང་བཅས་པ་ཐམས་ཅད་ནས་བཤེས་གཉེན་བསྟེན་ཚུལ་ལ་བསྔགས་པ་ཆེ་བར་བརྗོད་འདུག་ཅིང་། ཁྱད་པར་དུ་ཡང་དགོངས་ཆེན་པ་རྣམས་བླ་མའི་རྣལ་འབྱོར་ལ་རྩལ་དུ་བཏོན་པ་ཡིན་ན་བླ་མས་བསྒོམས་པའི་གནད། བླ་མའི་གྲངས། བླ་མའི་རྣལ་འབྱོར་དངོས་གཞིའི་དགོངས་ཕྱིར་ཟེར། རྩ་བའི་བླ་མ་དང་རྡོ་རྗེ་འཆང་དབྱེར་མེད་ལུགས། འོད་གསལ་གྱི་སྤྲོ་བསྡུ་རྣམས་ཇི་ལྟར་བྱེད་ཀྱི་ཡོད་རྣམས་དྲིའོ་ཞེས་དྲི་བ་མཛད་ཅིང་། དེ་ཡི་དྲིས་ལན་བློ་བཟང་བཞད་པའི་སྒྲ་དབྱངས་ལས། བླ་མ་གང་དུ་བསྒོམས་པས་ནི། འདོད་ན་སྤྱི་གཙུག་སྙིང་གི་དཀྱིལ། རང་རང་མོས་པ་བཞི་རུ་སྟེ། ཨ་བྷི་དྷ་ན་རྒྱུད་ལས་བྱུང་ཟེར། ཨ་བྷི་དྷ་ན་ཟེར་དེ་གྲུབ་ཆེན་ཨ་མ་ཡ་ཟེར་མཁན་དེ་ཡིན་པ་རེད། དེའི་རྒྱུད་ལས་གསུངས་པ་རེད། རྒྱུད་ལས་ཀྱང་། དྲིན་དང་ལྡན་པའི་བླ་མ་དེ། དྲིན་དང་ལྡན་པའི་བླ་མ་དེ། ལག་པའི་མཐིལ་ལམ་སྙིང་གི་དཀྱིལ། ལུས་ཀྱི་ཆ་ཤས་གང་དགོས་ཀྱང་། སངས་རྒྱས་སྟོང་གིས་བྱིན་རླབས་ཀྱང་། གང་ཟག་དེ་ཡིས་སྡུད་པར་གྱིས། ཞེས་གསུངས། བླ་མའི་གྲངས་དང་ནི། རྣལ་འབྱོར་དངོས་གཞིའི་སྒོམ་ཚུལ་དང་། རྡོ་རྗེ་འཆང་དང་དབྱེར་མེད་དུ། རྟགས་དང་འོད་གསལ་སྤྲོ་བསྡུ་སོགས་ཇི་ལྟར་བྱེད་པ་རིགས་པ་རྣམས། གངས་རིའི་ཁྲོད་ཀྱི་ཟས་གཙང་སྲས། ཐམས་ཅད་མཁྱེན་པ་རང་ཉིད་ཀྱི་ཞལ་ལས་འོངས་པའི་སྙན་བརྒྱུད་རྣམས་ཡི་གེ་ལོགས་སུ་བྲིས་པ་བཞིན་ཞེས་གསུངས་པ་ལྟར་རོ་ཟེར། ད་རྡོ་རྗེ་འཆང་བློ་བཟང་ཆོས་རྒྱལ་མཚན་གྱིས་ནི་བླ་མ་དགོངས་པའི་གནད་དེ་དེ་དང་དེ་ཞེས་བྱ་བ་རེད། ད་གངས་རིའི་ཁྲོད་ན་རྒྱལ་བ་ཤཱཀྱ་ཐུབ་པ་དངོས་སུ་བྱོན་ཡོད་དོ་ཅེས་པ་ཅིག་རྗེ་བདག་ཉིད་ཆེན་པོ་བྱོན་བྱས་ནས་དེའི་མན་ངག་དེ་ཁོང་རང་རང་ལས་བྱུང་སོང་ཞེས་གསུངས་པ་ཡིན་པ་རེད། འོ་དེ་དམ་ཚིག་པ། དམ་ཚིག་པ་སྐྱེ་ཡས་དེ་རེད། ད་ཚོགས་ཞིང་དམ་ཚིག་པ་ང་རང་ཚོ་ཇི་ལྟའི་སྐོར་ལ་བདེ་སྟོང་དབྱེར་མེད་ནས་མར་འདོན་དེ་སྐོར་ལ་ག་ལེ་ག་ལེ་འདྲ་ཅིག་འདོན་ཡས་བྱས་ནས་བསམ་བློ་གཏོང་གིན་གཏོང་གིན་བྱས་ནས་དམ་ཚིག་པ་ཆ་ཚང་ཅིག་བས་ཅི་ཚར་བྱས། དེ་ནས་ལྷ་རེ་རེའི་སྤྱི་བོ་ལ་ཡང་ལྷ་རེ་རེ་གི་སྤྱི་བོ་ལ་ཨོཾ། ལྷ་རེ་རེ་ཡི་སྤྱི་བོ་ལ་མགྲིན་པ་ལ་ཨཱཿ། ཐུགས་ཀ་ལ་ཧཱུྃ། འོ་དེ་འདྲ་ཡི་གེ་གསུམ། ཡི་གེ་གསུམ་པོ་དེ་ན་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་དེ་གསུམ་པོ་དེ་རང་བཞིན་རེད་བ། དེ་ལས་ནི་འོད་ཟེར་འཕྲོས། འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་དཔག་ཏུ་མེད་པ་འཕྲོས་བྱས་ནས་ད་ཚོགས་ཞིང་། ང་རང་ཚོ་ད་ལྟ་བྲིས་ཆ་གང་རང་རང་བྱས་པ་ཡིན་ན་370ཐུབ་པ་ཡོད་རེད་བ། ཚོགས་ཞིང་གི་ལྷ་370ཐུབ་པ། སྒོམ་དུས་བྱེད་ཀྱི་ཡིན་ན་དེ་ནི་གྲངས་མེད་ཡོང་གི་རེད་བ། སངས་རྒྱས་གྲངས་མེད་ཡིན་ཟེར་ཙང་ནི་ཚོགས་ཞིང་དེ་ལ་དེ་སྒོམ་དུས་བྱེད་ཀྱི་ཡིན་ན་གྲངས་ཀ་ཁྱོན་ནས་ཐེབས་ཡ་ཡོད་མ་རེད་བ། མེད་དུ་བྱ་ཚུལ་ནི་གཞུང་ཉིད་ལས། དེ་ལྟར་སྒོ་གསུམ་རྡོ་རྗེ་གསུམ་བརྩེགས་ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཡིས། རང་བཞིན་གནས་ནས་ཡེ་ཤེས་པ་རྣམས་སྤྱན་དྲངས་དབྱེར་མེད་བརྟན་པར་གྱུར། ཕུན་ཚོགས་བདེ་ལེགས་འབྱུང་གནས་དུས་གསུམ་གྱི། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐུགས་རྗེའི་དབང་གིས་བདེ་གཤེགས་བརྟན་པར་གྱུར། ཞེས་སོ། དེ་ཡི་དམིགས་པ་ཡིད་ལ་བྱེད་ཚུལ་ནི། ཚོགས་ཞིང་ཐམས་ཅད་དང་ཁྱད་པར་དུ་ཡང་དྲིན་ཅན་རྩ་བའི་བླ་མ། སེམས་དཔའ་སུམ་བརྩེགས་ཅན་གྱི་ཐུགས་ཀ་ནས་འོད་ཟེར་གྱི་ལྕགས་ཀྱུས་ཕྱོགས་བཅུར་འཕྲོས་པས་ཟེར། ང་ཚོ་དྲིན་ཅན་རྩ་བའི་བླ་མ། སེམས་དཔའ་སུམ་བརྩེགས་ཅན། དེ་ཡི་ཐུགས་ཀ་ནས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས། ཨ་ནི་ཚོགས་ཞིང་ཚང་མ་ཐམས་ཅད་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བླ་མ་མཆོད་པའི་ཚོགས་ཞིང་གི་རྣམ་པར་སྤྱན་དྲངས་ཟེར། ད་སངས་རྒྱས་ཀྱི་ཞིང་ཁམས་ལ་བས། སངས་རྒྱས་ཀྱི་ཞིང་གི་གྲངས་དང་མཉམ་པར་འོད་ཟེར་སྤྲོས་ཀྱི་ནི། འོད་ཟེར་དེ་ནི་སངས་རྒྱས་ཐམས་ཅད་ལ་བས་སྙིང་ག་ལ་ཟུག་སྙིང་ག་ཟུག་ནས་སངས་རྒྱས་རེ་རེ་ལ་ཡང་བླ་མ་མཆོད་པ་ཚོགས་ཞིང་ཆ་ཚང་ཆ་ཚང་བྱས་ནས། དཔེར་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ཆ་བཞག་གི་ཡིན་ན་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས། འོད་ཟེར་འཕྲོས་པ་ལ་དེ་ནི་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་ཚོགས་ཞིང་ཆ་ཚང་གཅིག་སྤྱན་འདྲེན། དེ་འདྲ་བྱས་ཀྱི་ནི་ད་སངས་རྒྱས་ཞིང་ཁམས་ཡོངས་སུ་རྫོགས་པ་གང་སྐྱེས་པ་བྱས། སྤྱན་འདྲེན་ཚུལ་ལ་མང་དུ་ཡོད་ཀྱང་སྐབས་འདིར་རང་བཞིན་ཆོས་སྐུ་ཡི་གནས་ནས་སྤྱན་འདྲེན་པ་ཡིན་གསུངས། དེ་ལྟར་སྤྱན་འདྲེན་པའི་ཡེ་ཤེས་པ་རྣམས་སྔར་གསལ་བཏབ་པའི་བླ་མ་ལྷ་ཚོགས་རྣམས་ཀྱི་སྤྱི་བོར་བྱོན། ད་སྤྱན་འདྲེན་ཞུ་དུས་སྐབས་ལ་ནི་འོད་ཟེར་དེ་འཕྲོས། འོད་ཟེར་དེ་འཕྲོས་པ་ལ་བརྟེན་ནས་རང་རང་གི་སངས་རྒྱས་ཀྱི་ཞིང་ཁམས་ན་ཚོགས་ཞིང་ཆ་ཚང་ཆ་ཚང་སྤྱན་འདྲེན་བྱས་ནས་ཨ་ནི་ད་ལྟ་དམ་ཚིག་པའི་གི་ཚོགས་ཞིང་དེ་ཡི་སྤྱི་གཙུག་དེ་ནང་སླེབས་དུས་སྐབས་ལ་ཨ་ནི་གཅིག་གཅིག་ལ་ཐིམ་གཅིག་གཅིག་ལ་ཐིམ་བྱས་ནས་ཚོགས་ཞིང་ཆ་ཚང་གཅིག་ལ་གྱུར། ཡང་ཚོགས་ཞིང་པའི་ཆ་ཚང་གཅིག་ལ་གྱུར། ཚོགས་ཞིང་གྲངས་མེད་ཡོད་རེད་བ། གྲངས་མེད་དེ་གང་ག་ཆ་ཚང་གཅིག་ལ་གྱུར། ཆ་ཚང་གཅིག་ལ་གྱུར་ནས་ནི་མར་བསྟིམ་རེད་དེ་སྐབས་ལ་ཛཿཧཱུྃ་བཾ་ཧཱུྃ་ཟེར་མར་བསྟིམ་རེད་དེ་སྐབས་ལ་རང་རང་གི་བའི་དབྱེ་བ་ཕྱེ་བྱས་ནས་མགོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ནས་བཟུང་ཆོས་སྐྱོང་སྲུང་མའི་བར་དུ་རེ་རེ་ལ་ཡང་ཚོགས་ཞིང་ཆ་ཚང་རེ་རེ་མར་བསྟིམ་སོང་སོ་སོ་རྣམས་བྱས་པ་ཡིན་ན། ནི་ང་རང་སོ་སོ་ལྷ་ལས་བཟང་ངན་གྱི་དབྱེ་བ་མེད་པ་ཞིག་བཟང་ངན་གྱི་དབྱེ་བ་འདུ་ཤེས་ཅིག་ཡོད་རེད་བ། འོ་དེ་ལྡོག་ཐུབ་དགོས་རེད། དེ་ལྡོག་ཐུབ་དགོས་རེད། ག་རེ་རེད་ཟེར་ན་ཆོས་སྐྱོང་སྲུང་མ་ཡིན་ནའི་ཚོགས་ཞིང་ཆ་ཚང་གཅིག་བསྟིམ་ཚར་ཏེ། བླ་མ་རེད་དེ་ཡོད་རེད། ཡི་དམ་རེད་དེ་ཡོད་རེད། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་གང་ག་རེད་དེ་ཡོད་རེད་བ། འོ་དེ་ཡིན་ཙང་ཨ་ནི་ཚོགས་ཞིང་གི་ལྷ་དེ་ཚོ་ལ་དེ་ནི་བཟང་ངན་གྱི་དབྱེ་བ་བལྟ་ཡ་འདྲ་མི་དང་། རྟོགས་པ་མཐོ་དམན་བལྟ་ཡ་འདྲ་མི་དང་། འོ་དེ་འདྲ་མེད་པ་ཆགས་འགྲོ་གི། ཛཿཧཱུྃ་བཾ་ཧཱུྃ་ཞེས་བརྗོད་ནས་དབྱེར་མེད་དུ་འདྲེས་ཤིང་བརྟན་པར་བཞུགས་པའི་མོས་པ་བྱའོ་ཟེར། སྔགས་འདི་བརྗོད་པའི་ཚེ་ན་དམིགས་པ་ཡིད་ལ་བྱ་ཚུལ་ནི། ཛཿ་ཞེས་བརྗོད་པའི་ཚེ་ན་ཡེ་ཤེས་པ་རྣམས་དམ་ཚིག་པ་སོ་སོ་ཡི་སྤྱི་བོར་བྱོན་ཟེར། ཛཿ་ཟེར་དུས་སྐབས་ལ་ནམ་རྒྱུན་ད་ག་རེད་བ། ང་རང་ཚོ་ཡེ་ཤེས་པ་སྤྱན་དྲངས་ནས་དམ་ཚིག་པའི་སྤྱི་བོ་ལ་བྱོན་པ་དེ་ལ་ཛཿ་ཟེར་དགོས་རེད་བ། ཧཱུྃ་ཟེར་དུས་སྐབས་ལ་ཨ་ནི་ཡེ་ཤེས་པ་དང་འདྲེས་འགྲོ་གི་དེ། ཡེ་ཤེས་པ་དམ་ཚིག་པ་སོ་སོ་ལ་མར་ཐིམ་འགྲོ་གི་དེ་ལ་ཨ་ནི་ཧཱུྃ་ཟེར་དགོས་རེད་བ། བཾ་ཧཱུྃ་ཞེས་བརྗོད་པའི་ཚེ་ན་དབྱེར་མེད་དུ་འདྲེས་ཟེར། བཾ་ཧཱུྃ་ཞེས་བརྗོད་དུས་སྐབས་ལ་ཨ་ནི་ཆུ་དང་འོ་མ་འདྲེས་ནས་དབྱེ་བ་ཕྱེ་ཡ་མེད་པ་ནང་བཞིན་དབྱེར་མེད་དུ་འདྲེས་ནས། དང་པོ་ཐིམ་པ་དེ་ཡིན་ཟེར་ན་ཨ་ནི་ཐིམ་པར་མ་གཏོགས་ཁོ་དབྱེར་མེད་དུ་འདྲེས་ཐུབ་ཡོད་མ་རེད། ང་ཚོ་ཆུ་ལ་འོ་མ་ཅིག་བླུགས་པ་ཡིན་ན་གནས་སྐབས་ཅིག་རིང་ལ་དཀར་པོ་དཀར་པོ་དེ་སྔོན་པོ་སྔོན་པོ་བསྡད་ཀྱི་འདུག་བ། ནང་བཞིན་ཡིན་ཟེར་ན་གང་ག་འདྲེས་འགྲོ་གི་འདུག་བ། འོ་དེ་ནི་ནང་བཞིན་ཅིག་ཡིན། བཾ་ཧཱུྃ་ཞེས་བརྗོད་པའི་ཚེ་ན་དབྱེར་མེད་དུ་འདྲེས། ཧཱུྃ་ཞེས་བརྗོད་པའི་ཚེ་ན་བརྗིད་ཅིང་བརྟན་པར་བཞུགས་པའི་མོས་པ་བྱའོ་ཟེར། སྒོ་གསུམ་རྡོ་རྗེ་གསུམ་བརྩེགས་ཞེས་པས། སྒོ་གསུམ་རྡོ་རྗེ་གསུམ་བརྩེགས་ཞེས་པའི་དོན་ལ། རྒྱས་པ་ན་ལྷ་སོ་སོ་ཡི་སྤྱི་བོར་སྐུ་རྡོ་རྗེ་རྣམ་སྣང་། དེ་ཡི་ཐུགས་ཀར་ཨོཾ། མགྲིན་པར་གསུང་རྡོ་རྗེ་ངོ་། གསུང་རྡོ་རྗེ་འོད་དཔག་མེད། དེ་ཡི་ཐུགས་ཀར་ཨཱཿ། ཐུགས་ཀར་ཐུགས་རྡོ་རྗེ་མི་བསྐྱོད་པ། དེ་ཡི་ཐུགས་ཀར་ཧཱུྃ་རྣམས་ཟེར་དགོངས་སོ། འོ་དེ་འདྲ་སྒོམ་གྱི་ཡིན་ནའི་བློ་གིས་ལྕོགས་ཀྱི་འདུག་ན་འགྲིག་པ་རེད། སྤྱི་བོ་ལ་ནི་རྣམ་སྣང་སྒོམ། རྣམ་སྣང་གི་ཐུགས་ཀ་ནས་ཨོཾ། ད་ག་ནང་བཞིན་མགྲིན་པ་ལ་འོད་དཔག་མེད་བྱས། དེ་ཡི་ཐུགས་ཀ་ནས་ཨཱཿ་བྱས། ཐུགས་ཀ་ལ་མི་བསྐྱོད་པ་བྱས། མི་བསྐྱོད་པའི་ཐུགས་ཀ་ནས་ཡི་གེ་ཧཱུྃ་བྱས། དེ་འདྲ་སྒོམ་མ་ཐུབ་པ་ཡིན་ནའི་ནི། རྣམ་སྣང་གི་ངོ་བོ་ཡིན་བསམ་བསམ་འདྲ་མོ་བྱས་ཡི་གེ་ཨོཾ་དེ་སྤྱི་བོ་ལ་སྒོམ། འོད་དཔག་མེད་ཀྱི་ངོ་བོ་ཡིན་བསམ་བསམ་འདྲ་མོ་བྱས་མགྲིན་པ་ལ་སྒོམ། མི་བསྐྱོད་པའི་ངོ་བོ་ཡིན་བསམ་བསམ་འདྲ་མོ་བྱས་ཐུགས་ཀ་ལ་སྒོམ། འོ་དེ་བྱས་ནའི་འགྲིག་གི་རེད། དེ་ཡི་ཐུགས་ཀར་ཨོཾ་མགྲིན་པ་གསུམ་དུ། བསྡུ་ན་གོང་དུ་བཤད་པ་ལྟར་ཡི་གེ་གསུམ་བཀོད་ཅིང་། ཡི་གེ་གསུམ་པོ་ཉིད་ལ་ཡང་རྡོ་རྗེ་གསུམ་ཞེས་མན་ངག་རྙིང་མ་ལས་གསུངས་སོ་ཟེར། ཡི་གེ་གསུམ་པོ་དེ་ལ་བྱས་ན་རྡོ་རྗེ་གསུམ་ཟེར་ནས་མན་ངག་རྙིང་མ་ལས་བཤད་པ་རེད་ཟེར། དེར་དམ་ཚིག་པ་ལ་ཡེ་ཤེས་པ་ཅི་འདོད་པ་ནི་ཐ་མལ་གྱི་སྣང་བ། ཐ་མལ་གྱི་སྣང་ཞེན་ལྡོག་པའི་ཕྱིར་ཡིན་པ་མན་ངག་ལས་གསུངས་ཏེ་ཟེར། ང་རང་ཚོ་ག་དུས་ཡིན་ན་ཡེ་ཤེས་པ་ཅི་འདྲ་བྱེད་དགོས་དང་བ། དམ་ཚིག་པ་ལ་ཡེ་ཤེས་པ་ཅི་འདྲ་བྱེད་དགོས་ཡས་དེ་ཡིན་ན། ང་རང་ཚོ་དམ་ཚིག་པ་དེ་སོ་སོ་རང་གི་སེམས་ཀྱིས་གསལ་བཏབ་བཞག་མཁན་དེ་རེད་བ། ད་དེ་ལ་ཡེ་ཤེས་པ་ཅི་འདྲ་ནི་མར་འཐེན་པ་བྱས་མེད་པ་བྱས་པ་ཡིན་ན། ནི་དམ་ཚིག་པ་དང་ཡེ་ཤེས་པ་གཉིས་ཆུ་ལ་འོ་མ་འདྲེས་ནང་བཞིན་བྱས་བྱས་ནས་སངས་རྒྱས་དངོས་ཡིན་པ་དེ་འདུ་ཤེས་སྐྱེ་ཐུབ་དགོས་རེད་བ། དེ་མ་བྱས་ན་ནི་སངས་རྒྱས་ཡིན་དང་མེད་བསམ་བསམ་འདྲ་མོ་ཅིག་དྲན་གྱི་རེད་བ། སངས་རྒྱས་དངོས་ཡིན་པ། དཔེར་ན་ད་རེས་ལྷ་སྐུ་ཅིག་བཞེངས་བྱས་ནས་ལྷ་སྐུ་དེ་འདྲ་ཅིག་བཞག་པ་ཡིན་ན། ལྷ་སྐུ་དེ་སོ་སོའི་ལག་པས་བཟོས་པ་ཡིན་ན་འདྲ། ག་རེ་བྱས་ན་ཅིག་བཟོས་ནས་དེ་འདྲ་ཅིག་འདུ་ཤེས་ཅིག་ཡོད་རེད་བ། ད་ཡེ་ཤེས་པ་ཅིག་ཅི་འདྲ་བྱས་བྱས་ན་དེ་ལ་མར་བསྟིམ་ཚར་སོང་ན། མར་བསྟིམ་ཚར་སོང་ན་ད་ལྷ་རང་ཡིན་བསམ་བསམ་འདྲ་མོ་ཅིག་དེའི་ངོ་བོ་ལྷ་རང་གི་ངོ་བོ་ཡིན་བསམ་བསམ་འདྲ་མོ་ཅིག་དད་པ་ཆེར་འགྲོ་ཡས་རེད། འོ་དེ་འདྲ་ཡོང་གི་རེད་བ། ཡེ་ཤེས་པ་ལ། ཡེ་ཤེས་པ་ཅི་འདྲ་ཡས་དེ་རྒྱུ་མཚན་དེ་གཙོ་བོ་དེ་རེད། དེ་ཡི་དོན་ནི་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ། སྐུ་ཡི་བཀོད་པས་ཞིང་ཁམས་ཐམས་ཅད་ལ་ཁྱབ་པའི་རང་གི་མདུན་ན་བཞུགས་བཞིན་པ་ཡིན་པ་ནི། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་ཡི་སྒྲུབ་པའི་གླེང་གཞི་དང་། སྔོན་གྱི་གྲུབ་ཆེན་མང་པོ་ཡིས་ལྷག་པའི་ལྷ་སྒྲུབ་པའི་ལོ་རྒྱུས་ལས་འབྱུང་བ་ལྟར་ཡིན་ཡང་ཟེར། ད་དམ་ཚིག་པ་ལ་ཡེ་ཤེས་པ་སྤྱན་འདྲེན་དགོས་ཡ་དེ་གཙོ་བོ་ང་རང་ཚོ་ཐ་མལ་གྱི་སྣང་ཞེན་ཟེར་གྱི་ཡོད་རེད་བ། ད་ལྷ་རང་མ་རེད། སོ་སོའི་བཟོས་བཞག་རེད་བསམ་བསམ་འདྲ་མོ་དང་། འོ་དེ་འདྲ་གི་ཐ་མལ་པའི་སྣང་ཞེན་དེ་ལྡོག་པའི་ཆེད་དུ་ཡེ་ཤེས་པ་སྤྱན་འདྲེན་དགོས་ཡ་དེ་རྒྱུ་མཚན་དེ་རེད། ངོ་མ་བྱེད་ཀྱི་ཡིན་ན་ནི་སངས་རྒྱས་ཟེར་མཁན་དེ་ག་རེ་རེད་ཟེར་ན་སྐུ་ཐུགས་ཟུང་འཇུག་ཟེར་མཁན་དེ་རེད་བ། སྐུ་ཐུགས་ཟུང་འཇུག་ཟེར་མཁན་དེ། སངས་རྒྱས་ཀྱི་མཁྱེན་པ་མ་ཁྱབ་ཀྱི་ཤེས་བྱ་ཁྱོན་ནས་ཡོད་མ་རེད། ཤེས་བྱ་ཡིན་ཚར་བཞག་གོ་སངས་རྒྱས་མཁྱེན་པ་ཁྱབ་རེད། ས་ང་རང་ཚོ་སྐྲ་གི་རྩེ་མོ་རེ་རེ་ལ་ཡང་སངས་རྒྱས་ཞིང་ཁམས་གྲངས་མེད་གནས་བསྡད་ཡོད་རེད། སྐྲ་ཚོགས་ཁྱོད་ལ་དུས་གསུམ་ཚད་སྙེད་ཅིག་ཟེར་གྱི་འདུག་བ། དེ་ཡིན་ཙང་ང་རང་ཚོ་གི་ནི་མདུན་དེ་ན་སངས་རྒྱས་གྲངས་མེད་བཞུགས་ཡོད་རེད། ང་རང་ཚོ་རྣམ་རྟོག་གི་དབང་གིས་སངས་རྒྱས་ཡོད་པ་ཧ་གོ་མ་རེད་བ། མཐོང་གི་མ་རེད་བ། ད་ཡེ་ཤེས་པ་སྤྱན་འདྲེན་བྱས་ནས་དེ་ལས་མར་འཐེན་ཡས་དམིགས་པ་བྱས་ཚར་སོང་ན་ངོ་མ་ད་སངས་རྒྱས་ཡོད་བསམ་བསམ་འདྲ་མོ་ཅིག་གཞི་ནས་འདུ་ཤེས་འདྲ་མོ་ཅིག་སྐྱེ་ཐུབ་ཀྱི་རེད་བ། དེ་མ་གཏོགས་སངས་རྒྱས་ཐམས་ཅད་རང་གི་མདུན་ན་ཡོད་པ་རེད། རང་གི་མདུན་ན་ཡོད་པ་རེད། ལམ་རིམ་བདུད་རྩི་སྙིང་པོ་ནང་དུ་ལས་ངན་སྒྲིབ་གཡོགས་དེ་དང་མ་བྲལ་རིང་། སངས་རྒྱས་མ་ལུས་མངོན་སུམ་མདུན་བྱོན་ནས། ད་ལྟ་མཐོང་བ་དེ་ཉིད་མ་གཏོགས་པ། མཚན་དཔེས་སྤྲས་པའི་སྐུ་མཆོག་མཐོང་སྐལ་མེད་ཟེར་གྱི་འདུག་བ། སངས་རྒྱས་མ་ལུས་པ་རང་གི་མདུན་ན་བྱོན་པ་ཡིན་ན་ཡང་རང་གི་ལས་ངན་གྱི་སྒྲིབ་གཡོགས་དེ་ནི་སྒྲིབ་བྱས་ནས་མཐོང་མ་ཐུབ་པ་རེད། དཔེར་ན་འཕགས་པ་ཐོགས་མེད་ཀྱིས་རྒྱལ་བ་བྱམས་པ་མགོན་པོ་བསྒྲུབས་ཏེ། འཕགས་པ་ཐོགས་མེད་ནི་སྔ་མ་རྒྱལ་བ་བྱམས་པ་མགོན་པོ་སྒྲུབ་ཡས་ཀྱི་དབང་ཞུས་བྱས་ནས་དབང་ཞུས་ནས་རི་བོ་བྱ་རྐང་ཟེར་ས་དེ་ན་རྒྱལ་བ་བྱམས་པ་མགོན་པོ་སྒྲུབ་ཁ་ཕེབས་པ་རེད་བ། སྒྲུབ་ཁ་ཕེབས་དུས་སྐབས་ལ་ལོ་གསུམ་གྱི་བར་དུ་དཀའ་ལས་དཔེ་ཚད་མེད་པ་བརྒྱབ་བྱས་ནས་བསྒྲུབས་དུས་སྐབས་ལ་རྒྱལ་བ་བྱམས་པ་མགོན་པོ་ག་གེ་ཞལ་མ་གཟིགས་རེད། རྟགས་མཚན་བཟང་པོ་ཙམ་ཡང་ཁྱོན་ནས་མ་སྟོན་པ་རེད། དེ་མ་སྟོན་པ་ཡིན་ཙང་འཕགས་པ་ཐོགས་མེད་ད་ཡིན་ན་ཡོང་བ་མི་འདུག་དེ་ལས་དཔེ་སོ་སོ་སློབ་གཉེར་རྒྱག་ག་འགྲོ་བྱས་ནས། དེ་ནས་ཐོས་བསམ་བྱེད་བཞག་ག་གི་རེད་སོ་སོ་དེ་མར་དོན་ནས་ཡོང་བ་རེད། ད་ལོ་གསུམ་རེད་དེ། ལོ་གསུམ་རེད་དེ་དཀའ་ལས་ཞེ་པོ་ཅིག་ཁག་གི་རེད་བ། ད་ཁོ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་འགྲོ་བ་རེད་བ། རྒྱལ་བ་བྱམས་པ་མགོན་པོ་ཡིས་བྱས་ན་རྟགས་མཚན་ཙམ་ཡང་མ་བྱུང་། མར་དོན་ནས་ཕེབས། མར་དོན་ནས་ཕེབས་ཏེ་ལམ་ཁ་ནང་ལ་ནི་ཞིང་པ་ཅིག་གིས། ཞིང་པ་སྤོ་རྒན་གོག་དེ་འདྲ་ཅིག་གིས་ནི་ང་རང་ཚོ་མུན་པ་འཇོམས་ཡས་ཀྱི་ཤུལ་ཟེར་གྱི་རེད་བ། མུན་པ་འཇོམས་ཡས་ཀྱི་ཤུལ་དེ་བདག་ཐོག་སྐོར་ལ་ཏོག་ཙམ་བདག་དེ་གོ། བདག་ཐོག་སྐོར་ལ་ནི་དེ་བདག་བྱས་ནས་ཁོས་སྐད་ཆ་དྲིས་ནས་སྤོ་རྒན་དེ་ལ་སྐད་ཆ་དྲིས་ནས་ཁྱེད་རང་དེ་བདག་ནི་ག་རེ་བྱེད་ག་ཟེར་ཏེ་ང་ཁབ་མེད་ཁབ་བཟོ་ཡས་ཡིན་ཟེར་ལབ་ཡིན། ཁབ་བཟོ་ཡས་ཡིན་ཟེར། ཨ་ནི་ཞིང་ཁ་མུན་པ་འཇོམས་ཡས་ཀྱི་ཤུལ་ཟེར་ཡིན་དུས་ན། ཆེན་པོ་ཞེ་དྲག་ཡོད་རེད་བ། ཁབ་ཟེར་ཕག་པོ་ཅིག་མ་གཏོགས་ཡོད་མ་རེད་བ། དེ་བདག་ནས་ནི་ཁབ་ག་དུས་ཆག་གི་རེད་ཟེར་ན། མི་ལ་སྙིང་རུས་ཡོད་ན་བྱ་བ་མ་འགྲུབ་ཟེར་དེ་ཁྱོན་ནས་ཡོད་མ་རེད་ཟེར་ལབ་ཡིན། ཨ་དེ་བྱས་དུས་སྐབས་ལ་ནི་ཁོ་རང་གཞི་ནས་བློ་གསོ་འདྲ་ཐེབས་བྱས་ནས་ང་ཡང་སྙིང་རུས་མེད་ཟེར་ས་བྱས་པ་རེད། སྙིང་རུས་ཡོད་གི་ཡིན་ན་ང་འགྲུབ་ཐུབ་གི་རེད། ད་ལྟ་གཞི་ནས་སྙིང་རུས་སྐྱེས་བྱས་ནས། དཀའ་བ་སྤྱད་ནས་རྒྱལ་བ་བྱམས་པ་མགོན་པོ་སྒྲུབ་དགོས་གསུངས་སོ་ནས་མི་བྱེད་སླར་ཡང་དེ་ནས། བྲག་ཕུག་ནང་ཡར་ཕེབས་བྱས་ནས་ཡང་བསྐྱར་བསྒྲུབས་ནས་ཡང་བསྐྱར་ལོ་གསུམ་བསྡད། ཡང་བསྐྱར་ལོ་གསུམ་བསྡད་དུས་སྐབས་ལ་ཨ་ནི་ག་གེ་རྟགས་མཚན་མ་བྱུང་བ་རེད། ད་ལོ་དྲུག་རེད་རེད་བ། ལོ་དྲུག་རེད་དུས་སྐབས་ལ་ག་གེ་རྟགས་མཚན་མ་བྱུང་བ་བྱས་ཨ་ནི་མར་དོན་ཕེབས། ད་དཀའ་ལས་ཁག་ཐག་ཆོད་ཀྱི་ནས། མར་དོན་ནས་ཕེབས་དུས་སྐབས་ལ་ཨ་ནི། བྲག་མང་པོ་ཅིག་ཡོད་ས་དེ་འདྲ་ཅིག་ལ་སླེབས་ཡོད་འདྲ་དང་། དེ་བྱས་དུས་སྐབས་ལ་ བྱ་འོང་དགུ་ཟེར་མཁན་དེ་དགོང་དག་ཚང་ནང་ལ་ཡར་འཛུལ། ཞོགས་ཀས་ཚང་ནང་ལ་མར་ཐོན། དེ་ཡི་བྱ་སྒྲོ་དེ་ལ་འདི་ང་རང་ཚོ་བྱ་གི་སྒྲོ་ཅིག་ཡོད་རེད་བ། དེ་གི་བྲག་ལ་ཐུག་དུས་སྐབས་ལ་བྲག་གང་ག་ཟད་བྱས་ནས་ལམ་ཁ་ཆགས་བསྡད་མཁན་ཅིག་ལམ་ཁ་ཆགས་བསྡད་མཁན་ཅིག་བྱ་སྒྲོ་དེ་མཉེན་པོ་མཉེན་པོ་ཅིག་ལ་ཡོད་མ་རེད་བ། ཁོ་ཡར་ཅིག་འཛུལ་མར་ཅིག་ཐོན་དེ་འདྲ་ཤ་སྟག་བྱས་ཏེ་དེ་ལམ་ཁ་བྲག་གང་ག་ཟད་བཞག་ཅིག་མཐོང་བྱས། བྱ་སྒྲོ་དེ་འདྲ་མཉེན་པོ་དེ་འདྲ་ཅིག་གིས་ནི། བྲག་དེ་ནི་མཁྲེགས་པོ་ཞེ་དྲག་ཡོད་རེད་བ། རྡོ་རེད་བ། དེ་ཟད་བྱས་ནས་རྒྱ་ཆེན་པོ་ད་ག་རང་ཆགས་ཏེ་ད་ང་ཡང་དཀའ་ལས་རྒྱག་གི་ཡིན་ད་ནི། དཀའ་ལས་རྒྱག་ནས་ནི་འགྲོ་ཐུབ་ཀྱི་རེད། ད་ང་སྙིང་རུས་ཆུང་དྲགས་སྐྱོན་རེད་བསམ་བསམ་ར་མི་བྱས་ནས་སླར་ཡང་ཡར་ཕེབས་བྱས་ནས་ནི་བྲག་ཕུག་ནང་བཞུགས་ནས་ཡང་བསྐྱར་ལོ་གསུམ་བསྡད། ནི་ལོ་དགུ་རེད་རེད་བ། ལོ་དགུ་རེད་དེ་རྒྱལ་བ་བྱམས་པ་མགོན་པོ་ཞལ་མ་གཟིགས་རེད། ཞལ་མ་གཟིགས་ནས་ནི་མར་ཐོན་ཕེབས། མར་ཐོན་ནས་ཕེབས་དུས་སྐབས་ལ་ཨ་ནི་ལམ་ཁ་ན། ཆུ་མེད་པ་བྱས་ནས་ཨ་ནི་ཆུ་འཚོལ་ག་ཕེབས་དུས་སྐབས་ལ། དབྱར་ཁ་ཆར་པ་བབས་དུས་སྐབས་ལ་ནི་བྲག་ཕུག་དེ་འདྲ་ནས་རྡོ་རིལ་རིལ་དེ་འདྲ་སྐོར་ལ་ཆུ་ཐིགས་པ་བརྒྱབ་ནས། ཐིགས་པ་བརྒྱབ་ནས་རྡོ་ཕང་པོ་ཆེན་པོ་ཧྲིལ་པོ་ཅིག་ལ་ཨི་ཁུང་བཏོད་བྱས་ནས་བས། ང་རང་ཚོ་ཆུ་ར་མ་ནས་ཆུ་བླུགས་ནས་ཡོད་བྱས་ནས་ཆུ་དག་དག་གང་ཆགས་བསྡད་ཡོད། དེ་ཆུ་དེ་ག་པར་ཡོང་གི་འདུག་ལྟ་ཚེ་སྐབས་ལ་རྡོ་ལས་ཆུ་སྐྱེ་གི་མ་རེད་བ། གོང་ལས་བྲག་ལས་ཐིགས་པ་རེ་རེ་རེ་ཟེར་བརྒྱབ་དུས་སྐབས་ལ་རྡོ་ཁོ་རང་ཟད་བྱས་ནས། རྡོ་ཟད་བྱས་ནས་གཞོང་པ་ཆེན་པོ་ཧྲིལ་པོ་ཅིག་ཆགས་བྱས་ནས་ནི་ཆུ་དག་དག་གང་འཐུང་བྱས་ནས། ད་ཆུ་ཐིགས་པ་རེ་རེ་བརྒྱབ་དུས་སྐབས་ལ་བྲག་ད་ག་རང་གིས་ཟད་ཐུབ་ཀྱི་ཡོད་ན། ང་ཡང་སྙིང་སྟོབས་སྐྱེ་གི་ཡིན་ན་ད་རྒྱལ་བ་བྱམས་པ་མགོན་པོ་འགྲོ་ཐུབ་ཀྱི་རེད་བསམ་བསམ་ནས། སླར་ཡང་ཡར་ཕེབས་བྱས་ནས་བྲག་ཕུག་ནང་བཞུགས། བྲག་ཕུག་ནང་བཞུགས་ནས་ཡང་ལོ་གསུམ་བསྡད། ལོ་གསུམ་བསྡད་དུས་ལོ་12་རེད་བ་ད། ལོ་12་རེད་དཀའ་ལས་ད་ག་རང་རྒྱབ་རེད། ང་རང་ཚོ་དང་འདྲ་གི་མ་རེད། མི་འཕགས་པ་ཐོགས་མེད་བསམ་གྱིས་མི་ཁྱབ་པ་བདག་ཉིད་ཆེན་པོ་རེད་བ། དཀའ་བ་ཡང་ཞེ་དྲག་སྤྱད་ཀྱི་རེད་བ། ཡང་རྒྱལ་བ་བྱམས་པ་མགོན་པོ་ཞལ་རྩ་ནས་མ་གཟིགས་ལོ་12་རེད་དེ། རྩ་ནས་ཞལ་མ་གཟིགས་ཟེར་ཙང་ཨ་ནི་ད་ཡོང་བ་མི་འདུག་སོ་སོ་རང་གིས་མར་ཐོན་ནས་ཕེབས་ནས། མར་ཐོན་ནས་ཕེབས་དུས་སྐབས་ལ་ཨ་ནི་ལམ་ཁ་ཅིག་ནང་ལ་ཁྱི་ཅིག་ཁྱི་ཅིག་ནི་ཁྱི་ཁོག་སྟོད་དེ་ཁྱི་རང་ཡིན་པ་ཅིག་ལ་ཁོག་སྨད་རོ་བྱས་ནས། ཁྱིའི་ཁོག་སྨད་དེ་རོ་བྱས་ནས་ནི་འབུ་བརྒྱབ་ནས། འབུ་བས་དགུ་ཅི་གཏོང་བྱས་ནས་ང་རང་ཚོ་ཤ་ལ་འབུ་བརྒྱབ་ཡོང་བ་དེ་འདྲ་འབུ་བརྒྱབ་བྱས་ནས་ཁོག་སྨད་དེ་བས་ས་ལ་ལུས། ཁོག་སྟོད་དེ་དགུ་ཅི་གཏོང་བྱས་ནས་ནི་མེ་ལ་ཟུག་ཟེར་བྱས། མེ་ལ་བས་སྐད་འདྲ་ཅིག་བརྒྱབ་བྱས་ནས་ཟུག་གི། ཨོ་དེ་འདྲ་ཅིག་མཐོང་ཡིན་པས། དེ་འདྲ་ཅིག་མཐོང་དུས་སྐབས་ལ་འཕགས་པ་ཐོགས་མེད་ནི་སྙིང་རྗེ་དཔག་ཏུ་མེད་པ་འཁྲུངས་ནས། དེ་ལྟ་བུ་ནི་ཁྱི་དེ་ཡིན་ན། ཆ་ཁ་ཅིག་བས་དེ་ག་རོ་བྱས་ནས་ནི་འབུ་བརྒྱབ་ཚར་རེད་བ། ན་ཚ་ཞེ་དྲག་གཏོང་གི་རེད་བ། ད་ལྟའི་ཁོག་སྟོད་དེ་ཡིན་ན་སྐད་རྒྱག་ཅིག་བསྡད་ནས་མ་ཤི་ཅིག་ཚོད་བསྡད་བསྡད་རེད་བ། དེ་འདྲ་བྱས་པ་ཡིན་ཙང་སྙིང་རྗེ་དཔག་ཏུ་མེད་པ་ཅིག་འཁྲུངས་བྱས་ནས། ད་དེས་ང་གཡུག་བཞག་ན་རྩ་ནས་གཡུག་ཐུབ་ཡ་ཁྱོན་ནས་མི་འདུག་འབུ་དེ་ཚོ་མེད་པ་བཟོས་ནས་ཁྱི་དེ་ཡར་གསོས་བཅུག་དགོས་ན་འབུ་དེ་ཤི་འགྲོ་གི་རེད། ད་འབུ་དེ་ཚོ་ནི་ཡར་གསོས་བཅུག་ནས་ཤི་མ་བཅུག་པ་བྱས་པ་ཡིན་ན་ཁྱི་དེ་ཤི་འགྲོ་གི་རེད། ད་ཐབས་ཤེས་ཁྱོན་ནས་མི་འདུག་དེ་ལས་ང་རང་ལུས་དེ་སྦྱིན་པ་བཏང་ན་དགའ་གི་རེད། ང་རང་ལུས་སྟེང་དུ་རྨས་བཅུག་ན་དགའ་གི་རེད་བསམ་བསམ་ར་མི་བྱེད་བྱས་ནས། ཨ་ནི་གྲི་གཡར་བྱས་ནས་རང་གི་བརླ་ཤ་ནས་བཅད་ནས་ཤ་དེ་ཚོ་བཅད་བྱས་ནས་ཤ་སྦུ་ཚང་མ་ཐམས་ཅད་ཚུར་ལེན་ནས། ཁོ་རང་གི་ལུས་སྐོར་ལ་བླུག་ཡས་ཀྱི་ཐབས་ཤེས་བྱས་ནས། དེ་ནས་ཁྱི་དེ་ཡར་གསོས་ཀྱི་རེད། འབུ་དེ་ཤི་གི་མ་རེད་བ། ཨ་ནི་བརླ་ཤ་གང་ག་བཅད་པ་ཡིན་པས། བརླ་ཤ་བཅད། བརླ་ཤ་བཅད་ཚར་ཟིན་ན་ཨ་ནི་འབུ་དེ་ལེན་ག་འགྲོ་དུས་སྐབས་ལ་ཤ་སྦུ་དེ་བས་ལག་པ་འཆང་ལ་ད་ག་ཤི་འགྲོ་གོ། ཤི་འགྲོ་གི་དེ་འདྲ། ད་ལག་པ་འཆང་ཡ་ཁྱོན་ནས་མེད་ས་ལྕེ་ལེ་གིས་ཡར་ལེན་ནས་ད་བླུག་དགོས་བསམ་བསམ་ན་ལྕེ་ལེ་མར་བཅག་ནས་དེ་བྱས་དུས་སྐབས་ལ་ཤ་སྦུ་ཨ་ནི་ཁོག་སྨད་དེ་རོ་དེ་འདྲ་དྲི་མ་ཁ་བཙོག་པ་ཞེ་དྲག་བྱས་བྱས་ནས་ལྕེ་ལེ་གིས་རྩ་ནས་ལེན་ནུས་གོ་མ་རེད། ཨ་ནི་མིག་བཙུམས་བྱས་ནས་མིག་གཉིས་ཀ་བཙུམས་བྱས་ནས་ཨ་ནི་ལྕེ་ལེ་བཅག་ནས་འབུ་རེ་རེ་ནས་ལེན་ནས་ཨ་ནི་རང་གི་ཤ་སྐོར་ལ་དེ་ཚོ་བླུག་ཡས་ཀྱི་ཐབས་ཤེས་གནང་ཡིན་པས། ཨ་ནི་ལྕེ་ལེ་བཅག་དུས་སྐབས་ལ་ལྕེ་ལེ་མར་བཅག་ནས་ག་ཚོད་ལེན་པ་ཡིན་ན་འབུ་གཅིག་མ་རག་འབུ་གཅིག་མ་རག་ནས་ལྕེ་ལེ་ག་ཚོད་བལྡགས་པ་ཡིན་ན་ས་སྐོར་ལ་ཅོ་ཅོ་ཐོག་དེ་ཁྱི་ཅི་མ་གཏོགས་མེད་པ་ཡིན། ཨ་ནི་ཁྱད་མཚར་ག་རེ་ཡིན་ན་བསམ་བསམ་རེ་མ་བྱས། ཨ་ནི་མིག་ཡར་ཕྱེ་བྱས་ནས་ཅིག་ལྟ་དུས་སྐབས་ལ་ཁྱི་དེ་ཡོད་མ་རེད། འབུ་དེ་ཡོད་མ་རེད། ག་གེ་མེད་པ་རེད། ཨ་ནི་ཡར་བལྟས་བྱས་ཅིག་ཟེར་དུས་སྐབས་ལ་ཉི་མ་འབུམ་ཤར་བ་ནང་བཞིན་བྱས་ནས་འོད་ཟེར་འཕྲོ་དེ་ཁྱི་ཅིག་དེའི་དཀྱིལ་ལ་རྒྱལ་བ་བྱམས་པ་མགོན་པོ་བཟང་པོ་བཞུགས་སྟངས་ཅིག་བཞུགས་བསྡད་ཀྱི། འོ་དེ་འདྲ་ཅིག་ཞལ་གཟིགས་ནས། ཞལ་གཟིགས་དུས་སྐབས་ལ་ཨ་ནི་འཕགས་པ་ཐོགས་མེད་པས་འོ་ཐོག་ཐག་རེ་མི་ཆོད་ཅིག་ནས་ང་ལོ་12་ཀྱི་བར་དུ་པས་དཀའ་ལས་བརྒྱབ་པ་ཡིན་གྱི་ཁྱེད་རང་ང་ལ་སྙིང་རྗེ་ཆུང་དྲགས་པ་རེད་ཟེར། ད་ལྟ་བར་དུ་ཞལ་མ་གཟིགས་དེ་ག་རེ་ཡིན་ན་ཟེར་ནས་ཞེ་དྲག་ཡོད་དམ་དེ་བཤད་ཡིན་མོད། ཨ་ནི་རྒྱལ་བ་བྱམས་པ་མགོན་པོ་གིས་ཨ་ནི། སྔ་མ་ཁྱེད་རང་ཚོ་དང་པོ་བྲག་ཕུག་ནང་སླེབས་ཉིན་ཁ་དེ་ང་ཁྱེད་རང་འཁྲིས་ལ་བསྡད་བསྡད་པ་ཡིན་གསུངས་ཡིན། ང་ཁྱེད་རང་འཁྲིས་ལ་བསྡད་བསྡད་པ་ཡིན། དེ་རེད་དོ་མི་འདུག་ང་ཡི་ཆོས་གོས་ལ་ལྟ་ཞིག་ཟེར་ནས་ཨ་ནི་ང་རང་ཚོ་མཆིལ་མ་གཡུགས་པ་འདྲ་མི་དང་གད་སྙིགས་འདྲ་མི་དང་དེ་ཚོ་འཕགས་པ་ཐོགས་མེད་ཁོ་རང་རང་གི་ད་མེ་གཏོང་དགོས་དགོས་རེད། ཇ་འདྲ་ག་རེ་ཟེར་དགོས་ནས་ཞལ་ལག་འདྲ་དེ་འདྲ་མཆོད་དགོས་དགོས་རེད་བ། འོ་དེ་ཚོ་ཡན་ཆད་ནི་རྒྱལ་བ་བྱམས་པ་མགོན་པོ་གི་སྐུ་ལ་སྦྱར་ཏེ་ཡོད་པ་རེད། ང་ཐོག་མ་ཉིད་ནས་ཁྱེད་རང་འཁྲིས་ལ་ཡོད། ཡིན་ནའང་ལས་ངན་གྱི་སྒྲིབ་པ་དེ་མ་དག་བར་དུ་ང་རྩ་ནས་མཐོང་གི་མི་འདུག་ཟེར། ཐོག་མ་ཉིད་ནས་དེ་ཡོད་གསུངས་སོང་བས། ཨ་ནི་ད་རེས་ནི་ཁྱི། ཕྱིས་དེ་འདྲ་ཅིག་ལ་ནི་ཁྱེད་རང་གི་ལྷག་བསམ་བསམ་གྱིས་མི་ཁྱབ་པ་ཅིག་སྐྱེས་ནས་དེ་ལས་ཀྱི་སྒྲིབ་པ་ཚང་མ་དག་བཅུག་ནས་ཨ་ནི་ང་ཐོབ་པ་རེད་ཟེར་དེ་འདྲ་བཀའ་གནང་བ་རེད། ཟེར་ང་རང་ཚོ་ལ་སངས་རྒྱས་ཟེར་མཁན་དེ་འཁྲིས་ལ་ཡོད་ཡོད་པ་རེད། ཡོད་ཡོད་པ་རེད་དེ་ང་རང་ཚོ་ད་ལྟ་མཐོང་མ་རེད་བ། ག་རེ་རེད་ཟེར་ན་སོ་སོའི་ལས་ངན་གྱི་སྒྲིབ་ཡོལ་དེ་གིས་གཡོགས་བྱས་ནས་རྩ་ནས་མཐོང་མ་བཅུག་པ་ཅིག་ཡོལ་བ་རྒྱག་བཞག་ནང་བཞིན་ཅིག་བྱས་ཆགས་བཞག་རེད་བ། དེ་ནང་བཞིན་ཟེར་ན་ང་རང་ཚོའི་ལས་ངན་གྱི་སྒྲིབ་པ་དེ་དག་ཟེར་ན་ཨ་ནི་ད་ལྟ་འཁྲིས་ལ་ཡོད་མཁན་ཚང་མ་དང་ཅིག་མངོན་སུམ་དུ་མཐོང་དགོས་རེད་བ། ད་ལྟ་སྒྲིབ་པ་དེ་མ་དག་བར་དུ་མཐོང་གི་མ་རེད། ཨོ་དེ་འཕགས་པ་ཐོགས་མེད་ཀྱིས་རབ་གསུངས་འདུག་བ། སྔོན་གྱི་གྲུབ་ཆེན་མང་པོ་ཡིས་ལྷག་པའི་ལྷ་བསྒྲུབས་པའི་ལོ་རྒྱུས་ལས། འབྱུང་བ་ལྟར་ཡིན་ཟེར། ལྷག་པའི་ལྷ་ག་ཚོད་བསྒྲུབས་ནའང་དེ་ནི་མཐོང་ཡ་མེད་པ་བྱས། ནམ་ཞིག་ཟེར་ན་ཡང་དེ་སྒྲིབ་པ་དག་སྒྲིབ་པ་དག་ཟེར་ན་ཡང་མཐོང་བསྡད་ཀྱི་དེ་འདྲ་གྲུབ་ཆེན་མང་པོ་བྱུང་བ་རེད་བ། དཔེར་ན་ཏེ་ལོ་དང་ནཱ་རོ་ལ་སོགས་པ་དང་། ད་ག་ནང་བཞིན་མཁས་གྲུབ་སངས་རྒྱས་ཡེ་ཤེས་དང་། སློབ་དཔོན་འཇམ་དཔལ་བཤེས་གཉེན་ལ་སོགས་པ་དང་། འོ་དེ་ཚོ་ཚང་མ་ཐམས་ཅད་དེ་མཐོང་གི་མ་རེད་བ། ཡི་དམ་གྱི་ངོ་རྩ་ནས་མ་མཐོང་བ་བྱས། རྗེས་མ་ལས་ཀྱི་སྒྲིབ་པ་ཇེ་དག་ཇེ་དག་ཏུ་སོང་དུས་ཁོ་ན་ནི་ཡར་ཡར་འགྲོ་འདི་འདྲ་མཐོང་གི་རེད་བ། འོ་དེ་ཟེར་ནས་དེ་འདྲ་རེད་ཟེར། དེ་ཡིན་ཙང་ང་རང་ཚོ་ཚོགས་ཞིང་དེ་ཡིན་ན་དམ་ཚིག་པ་གསལ་བཏབ། དམ་ཚིག་པ་གསལ་བཏབ་པ་མ་ཟད་ཐོག་མ་ཉིད་ནས་རང་གི་མདུན་ལ་ནི་ཚོགས་ཞིང་ཚང་མ་ཐམས་ཅད་ཡོད་ཡོད་པ་རེད། ཡིན་ན་ཡང་ང་རང་ཚོ་ཐ་མལ་གྱི་སྣང་ཞེན་དེ་ཤུགས་ཆེ་དྲགས་ཡོང་གི་མེད་སོང་སོ་རམ་དྲན་གྱི་རེད་མ་གཏོགས། རང་གི་མདུན་དུ་རང་གི་སྤྱི་བོ་དེ་ཚོ་ན་སངས་རྒྱས་ཡོད་སོང་སོ་རམ་རྩ་ནས་དྲན་གྱི་མ་རེད་བ། དེའི་རྣམ་རྟོག་དེ་ལྡོག་པའི་ཆེད་དུ་ནི་ཡེ་ཤེས་པ་དེ་སངས་རྒྱས་ཀྱི་ཞིང་ཁམས་ལ་མར་སྤྱན་དྲངས་དགོས་ཡས་ཀྱི་རྒྱུ་མཚན་དེ་དེ་རེད། ཡེ་ཤེས་པ་མར་སྤྱན་དྲངས་བྱས་ནས་ནི་མར་བསྟན་ཟེར་ན་ང་རང་ཚོ་ཏོག་ཙམ་ཡིད་ཆེས་དད་པ་དེ་ཆེར་འགྲོ་གི་རེད་བ། ཡིད་ཆེས་དད་པ་དེ་ཆེར་འགྲོ་གི་རེད། ཨ་ཏོ་ཅག་བདག་ཅག་ཐ་མལ་པ་རྣམས་ཀྱི་རྣམ་རྟོག་ལ། ཞིང་གཞན་དང་གཞན་ན་བཞུགས་ཡོད་པར་སྣང་བས། རྣམ་རྟོག་དེ་ལྡོག་པའི་ཆེད་དུ་ཡེ་ཤེས་པ་རྣམས་སྤྱན་དྲངས་ནས་དམ་ཚིག་པ་ལ་གཏད་པ་ཡིན་གསུངས། དམ་ཚིག་པའི་དོན་ནི་དམ་ཚིག་གི་སྐད་དོད་ས་མ་ཡ། ས་མ་ཡ། ས་མ་ཡ་ལ་ཡི་གེ་ཕྲེང་བའི་ངེས་ཚིག་གིས་བཤད་ན་ཡེ་ཤེས་སེམས་དཔའི་སྒྲུབ་ངོ་བཅད་པའི་གནད་ལ་འཇུག་པར་མན་ངག་རྙིང་མ་ལས་བཤད་ཟེར། དམ་ཚིག་སེམས་དཔའ་ཟེར་དེ་དེ་ཟེར་གོ་རེད། དམ་ཚིག་པ་དམ་ཚིག་པ་ཟེར་མཁན་དེ། དམ་ཚིག་ཟེར་དེ་གཙོ་བོ་ས་མ་ཡ་ཟེར་གྱི་རེད་བ། དམ་ཚིག་གི་སྐད་དོད། ས་མ་ཡ་ཟེར་མཁན་དེ་སྒྲུབ་ངོ་བྱེད་ས་གི་གཞི་དེ་ལ་ས་མ་ཡ་ཟེར། ག་རེ་སྒྲུབ་ངོ་བྱེད་ས་རེད་ཟེར་ན་ཡེ་ཤེས་པ་སྒྲུབ་ངོ་བྱེད་ས་དེ་རེད། ཡི་གེ་ཕྲེང་བའི་ངེས་ཚིག་གིས་བཤད་ན་ཡེ་ཤེས་སེམས་དཔའ་སྒྲུབ་ངོ་བཅད་པའི་གནད་ལ་འཇུག་པར་མན་ངག་རྙིང་མ་ལས་བཤད། བྱམས་མགོན་བླ་མ་རིན་པོ་ཆེ་དེ་ཉིད་ཀྱི་ཞལ་ནས། བླ་མའི་ལུས་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཚོགས་ཁང་ཡིན་ཞེས་གསུངས་ཟེར། བྱམས་མགོན་བླ་མ་རིན་པོ་ཆེ་ཟེར་མཁན་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཁོ་རང་གི་བླ་མ། ཕུར་ལྕོག་ངག་དབང་བྱམས་པ་ཟེར་མཁན་དེ་རེད། ཕུར་ལྕོག་ངག་དབང་བྱམས་པ་གིས་བླ་མའི་ལུས་དེ་ནི་སངས་རྒྱས་ཐམས་ཅད་ཚོགས་གསོག་ས་ཡི་ཚོགས་ཁང་ལྟ་བུ་ཡིན་ཞེས་གསུངས་པ་རེད། ཞེས་གསུངས། ཚུལ་དེ་ལ་དཔྱོད་ཤེས་ན་བླ་མའི་རྣལ་འབྱོར་ལ་ངེས་པ་ཕལ་ཆེར་སྟེར་རོ། དེ་ལྟར་བླ་མ་དང་རྡོ་རྗེ་འཆང་དབྱེར་མེད་དུ་ལྟ་བ་ནི་སྒྱུ་འཕྲུལ་དྲ་བ་ལས། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ། ཞེས་སོགས་རྒྱུད་དང་གྲུབ་ཆེན་གྱི་གཞུང་མཐའ་ཡས་པ་ཞིག་ནས་ལན་གཅིག་མེད་པར་གསུངས་ཤིང་། བྱ་ཡུལ་ལམ་རིམ་ལས་ཀྱང་། དེ་ཡང་བླ་མ་བ་བཟུང་བས་རྡོ་རྗེ་འཆང་ངམ་ཡི་དམ་གྱི་ལྷ་ཞིག་ལོགས་སུ་ཡོད་པར་འདོད་ན་ནི་གང་ཟག་དེའི་རྒྱུད་ལ་དངོས་གྲུབ་གང་ཡང་མི་ཐོབ་ཞེས་སོགས་སོ་ཟེར། ཨོ་དགེ་བཤེས་བྱ་ཡུལ་བ་གིས་དེ་བཤད་པ་རེད། བླ་མ་ལས་ལོགས་སུ་ཡི་དམ་ཟེར་མཁན་ཅིག་དང་བླ་མ་ལས་ལོགས་སུ་སངས་རྒྱས་ཟེར་མཁན་ཅིག་ཡོད་པ་བལྟས་པ་ཡིན་ན་གང་ཟག་དེའི་རྒྱུད་ལ་ནི་དངོས་གྲུབ་ཟེར་མཁན་དེ་སྣ་ཁ་གཅིག་ཡོང་གི་མ་རེད། ཞེས་སོགས་སོ། རྒྱ་གར་གྲུབ་ཆེན་མང་པོ་ཡི་ལོ་རྒྱུས་དང་མར་པ་ལོ་ཙཱ་ལ་སོགས་པ་སྔོན་གྱི་དམ་པ་མང་པོ་ཡི་ལོ་རྒྱུས་ལས་ཀྱང་བླ་མ་ལས་ཡི་དམ་གྱི་ལྷ་བཟུང་བར་བསྟན་པ་དང་། བླ་མའི་སྔོན་དུ་ཡི་དམ་གྱི་ལྷ་ལ་ཕྱག་འཚལ་བ་སོགས་ལ་རྟེན་འབྲེལ་འཆོལ་བའི་ཉེས་སྐྱོན་ཆེན་པོ་མཆིས་པར་གསུངས་པ་དང་། འོ་དེ་མར་པ་ལོ་ཙཱ་བ། ལན་མ་གསུམ་བར་དུ་རྒྱ་གར་ལ་ཕེབས་བྱས་ནས། རྒྱ་གར་ལ་ཕེབས་བྱས་ནས་ནི་པཎ་ཆེན་ནཱ་རོ་པ་འཚོལ་ག་ཕེབས་པ་རེད་བ། ལན་མ་གསུམ་བར་དུ་ཕེབས། ད་ཐ་མ་ཐ་མ་དེ་ལན་མ་ཕྱི་མ་ཕྱི་མ་ཅིག་ཡོད་རེད་བ། ཕྱི་མ་ཕྱི་མ་དེ་ཕེབས་ནས་ནི་ཁོང་རང་གཉིས་ཁ་བྲལ་ཁ་ལ་ཁ་དེ་རྟེན་འབྲེལ་ཅིག་འགྲིག་དགོས་གསུངས་སོ་ནམ་བྱས་ནས་ནཱ་རོ་པ་གིས་རྟེན་འབྲེལ་འགྲིག་དགོས་གསུངས་སོ་ནམ་བྱས་ནས། མཚན་ཕྱེད་ཡོལ་ཙམ་ཅིག་ལ་ནི། བུ་མར་པ་ཁྱོད་ཀྱིས་ལོག་འགྲོ། ཁྱོད་རང་ཡར་ལོངས་ཤིག་ཟེར། ཁྱེད་རང་གི་ཡི་དམ་ཡང་ནམ་མཁའ་ལ་ཕེབས་བཞག་ཁྱེད་རང་བླ་མ་ལ་ཕྱག་འཚལ་ག་ཡི་དམ་ལ་ཕྱག་འཚལ་ག་ཟེར་ནས་རྟེན་འབྲེལ་ཅིག་འགྲིག་ཡིན་པ་རེད། ཕྱི་རྡོ་རྗེ་གི་དཀྱིལ་འཁོར་རྟེན་དང་བརྟེན་པ་དེ་བས་དཀྲུགས་བྱས་ནས་བཞག་བཞག་ནས། ཨ་ནི་མར་པ་ལོ་ཙཱ་བ་གིས་བླ་མ་དེ་དུས་རྟག་ཏུ་བས་ང་ཕྱག་འཚལ་འཚལ་བ་རེད། སྤྱི་བོར་སྒོམ་སྒོམ་པ་རེད། ཡི་དམ་ད་རེས་མ་གཏོགས་མཇལ་གྱི་མ་རེད་ཟེར་ནས་སྔོན་ལ་ཡི་དམ་ལ་ཕྱག་འཚལ། ཡི་དམ་ཕྱག་འཚལ་དུས་ནཱ་རོ་པ་གིས་ནི་སེ་གོལ་ཅིག་བཏབ་བྱས་ནས་ཡི་དམ་བླ་མའི་སྤྲུལ་པ་ཡིན། ཡི་དམ་བླ་མའི་སྤྲུལ་པ་ཡིན། ཁྱོད་རང་རྟེན་འབྲེལ་དེ་ཚོ་འཆོལ་སོང་ཟེར། བསྐལ་པ་སྟོང་གི་སངས་རྒྱས་ཀྱང་། དེ་ཉིད་བླ་མ་ལ་བརྟེན་བྱུང་ཟེར། ཡི་དམ་བླ་མའི་སྤྲུལ་པ་ཡིན་ཟེར། ནཱ་རོ་པ་རང་གི་ཐུགས་ཀ་ལ་ཕྱི་རྡོ་རྗེ་དེ་ཚུར་བསྡུས་བྱས་ནས། ཕྱི་རྡོ་རྗེ་རྟེན་དང་བརྟེན་པའི་དཀྱིལ་འཁོར་ཚུར་བསྡུས་ནས། ཨ་ནི་མར་པ་ལོ་ཙཱ་བ་སེམས་ཕམ་པོ་ཞེ་དྲག་བྱུང་ནས། དུས་རྒྱུན་དུ་ནི་བླ་མ་ལས་རྩ་ཆེ་ཁྱོན་ནས་མེད་པ་ཅིག་གནང་གི་རེད། དེ་ཡིན་ག་དེ་ཡིན་ནི་ཁོ་རང་རྟེན་འབྲེལ་ཏོག་ཙམ་འཆོལ་བྱས་ནས། འོ་དེ་ཡི་དམ་ལ་ཕྱག་འཚལ། བླ་མ་ལ་ཕྱག་མ་འཚལ་བ་ཅིག་དེ་བྱས་ཏེ་ཁོ་ལ་རྟེན་འབྲེལ་ཏོག་ཙམ་འཆོལ་བཞག་ཨ་ནི་སེམས་ཞེ་དྲག་སྡུག་བྱས་ནས་བླ་མ་ལ་གསོལ་བ་བཏབ་ནས་ང་ད་རེས་བར་ཆད་རེད་བཞག་ དེ་མ་གཏོགས་ང་དུས་རྒྱུན་དུ་ཡི་དམ་སྔོན་མ་ནས་ཞལ་གཟིགས་པ་ཡིན་ནའི་དེ་མ་ཚིམ་པ་བྱས་ནས་པཎ་ཆེན་ནཱ་རོ་པ་འཚོལ་བྱས་ནས་ལོ་8་བར་དུ་དཀའ་ལས་བརྒྱབ་རེད་བ། དཀའ་ལས་ཞེ་དྲག་བརྒྱབ་རེད། ད་དེ་མ་འོངས་པ་ན་ག་འདྲ་ཡོང་གི་རེད་ཟེར་ན། ཁྱེད་རང་ཆོས་བརྒྱུད་དེ་ད་སྐྱོན་ཡོང་གི་མ་རེད། ཆོས་བརྒྱུད་རིང་པོ་ཡོང་གི་རེད། ཡིན་ནའི་སྡོམ་རྒྱུན་དེ་ཡུན་རིང་པོ་གནས་ཀྱི་མ་རེད་ཟེར་བཀའ་གནང་བ་རེད། ཡུན་རིང་པོ་གནས་ཀྱི་མ་རེད་ཟེར། ཆོས་བརྒྱུད་དེ་ནི་མར་པ་ལོ་ཙཱ་བ་ཆོས་བརྒྱུད་དེ་ད་ལྟ་ཡོད་པ་དུ་ཡོད་རེད་བ། སྡོམ་རྒྱུན་དེ་ནི་སྲས་ལྔ་འཁྲུངས་པ་རེད་དེ། སྲས་ལྔ་པོ་ཚང་མ་ཐམས་ཅད་དགོངས་པ་རྫོགས་བྱས་ནི་གཅིག་ལྷག་ཡོད་མ་རེད་བ། རང་གི་ཆོས་བརྒྱུད་མཛད་ཐུབ་མཁན་གྱི་སྡོམ་རྒྱུན་གཅིག་ཡོད་མ་རེད། གཙོ་བོ་གཙོ་བོ་སྲས་དྷརྨ་དྷཱུ་ཏི་རེད་དེ། དྷརྨ་དྷཱུ་ཏི་ནི་མར་པ་ལོ་ཙཱ་བ་གོང་ནས་ནི་དགོངས་པ་རྫོགས་ཚར་བ། འོ་དེའི་རྟེན་འབྲེལ་ཏོག་ཙམ་ཆོད་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་རིག་སྔགས་ལས་ཀྱང་། དེ་ནས་རང་བྱུང་བཅོམ་ལྡན་འདས། ལྷག་པའི་ལྷ་ནི་གཅིག་པུ་ཉིད། མན་ངག་རབ་ཏུ་སྟེར་བའི་ཕྱིར། རྡོ་རྗེ་སློབ་དཔོན་དེ་བས་ལྷག། ཞེས་རྡོ་རྗེ་འཆང་ལས་ཀྱང་བླ་མ་ལྷག་པར་བལྟ་དགོས་པར་གསུངས་པ་སོགས་ལ་ངེས་པ་དྲངས་ནས། སྐྱབས་གསུམ་མ་ལུས་པ་འདུས་པའི་བདག་ཉིད། དེ་ནས་སྐྱབས་གསུམ་མ་ལུས་པ་འདུས་པའི་བདག་ཉིད་མཆོད་ཡུལ་གོང་ན་མེད་པ་ཡིན་པ་མོས་པ་བརྟན་པོ་བྱའོ་ཟེར། འོ་དེ་ཡི་རྗེས་དེ་དེ་ནས་དམ་ཚིག་པ་གི་ཚོགས་ཞིང་དང་། དམ་ཚིག་པ་ཚོགས་ཞིང་ཅི་ཚར་སོང་ན་དེ་ནས་ཡེ་ཤེས་པ་སྤྱན་འདྲེན་ནས་མར་འཐེན་ཡ། མར་འཐེན་ཚར་སོང་ན་དེ་ནས་དེ་ལ་ནི་ཡན་ལག་བདུན་པ་ཕུལ་ཡ། ཨོ་ཏོ་ཟེར་ནས། ད་ཡེ་ཤེས་པ་སྤྱན་འདྲེན་ཡ་དེ་ང་རང་ཚོ་མ་ག་དྷ་བཟང་མོ་ཟེར་མཁན་དེ་ལོ་རྒྱུས་ནང་བཞིན་བྱས་ནས་སྤྱན་དྲངས་པ་ཡིན་ན། དུས་རྒྱུན་དུ་ང་རང་ཚོ་སྟབས་བདེ་པོ་ཞེ་དྲག་ཡོད་རེད་ལ། ཕན་པོ་ཞེ་པོ་ཅིག་ཡོད་རེད། མ་ག་དྷ་བཟང་མོ་གཏམ་རྒྱུད་ཟེར་མཁན་དེ། མ་ག་དྷ་བཟང་མོ་ཟེར་མཁན་དེ་འཆི་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་རེད། འཆི་བདག་མགོན་མེད་ཟས་སྦྱིན་གྱི་སྲས་བཅོམ་ལྡན་འདས་རྒྱལ་བུ་རྒྱལ་བྱེད་ཀྱི་གཙུག་ལག་ཁང་ཟེར་གྱི་འདུག་བ། འོ་དེ་རྒྱག་མཁན་དེ་སྦྱིན་བདག་དེ་འཆི་བདག་མགོན་མེད་ཟས་སྦྱིན་ཟེར་མཁན་དེ་རེད། དེའི་བུ་མོ་དེ་མ་ག་དྷ་བཟང་མོ་ཟེར། ཡུལ་མ་ག་དྷ་ནས་ཡིན་པ་རེད། འོ་དེ་ནི་ཉི་མ་དེ་ནི་ཁོ་རང་མི་ཚང་ཆེན་པོ་དེ་འདྲ་ཡིན་ཙང་ལྷོ་ཕྱོགས་བུ་རམ་ཤིང་པའི་ཡུལ་ཟེར། ལྷོ་ཕྱོགས་བུ་རམ་ཤིང་པའི་ཡུལ་ཟེར་མཁན་དེ་ཡུལ་གྱི་རྒྱལ་པོ་གཅིག་གིས་ནི་མནའ་མ་སློང་ག་ཡོང་ཡིན་པས། མནའ་མ་སློང་ག་ཡོང་དུས་སྐབས་ལ་འཆི་བདག་མགོན་མེད་ཟས་སྦྱིན་གྱིས་ད་ང་ཡི་བུ་མོ་དེ་ནང་པ་སངས་རྒྱས་པ་རེད། དེའི་ལུང་པ་དེ་ནི་ནང་པའི་བསྟན་པ་ཡི་དར་ཡོད་མ་རེད་ལ། མུ་སྟེགས་པ་རྐྱང་རྐྱང་རེད་ཟེར། ཐག་ཡང་རིང་པོ་ཞེ་དྲག་འདུག་དེ་སྟེར་དགོས་ཡིན་ན་མ་སྟེར་དགོས་ཡིན་ན་ཟེར། ཁོ་ཚོས་ཨུ་ཚུགས་ཞེ་དྲག་བྱས་ཏེ་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ནས། བཅོམ་ལྡན་འདས་ཀྱིས་ངེས་པར་དུ་སྟེར་ཤོག་དེ་མ་འོངས་པ་ན་བསྟན་པ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར་བཀའ་གནང་ཡིན། ཨ་ནི་འཆི་བདག་མགོན་མེད་ཟས་སྦྱིན་གྱིས་བཅོམ་ལྡན་འདས་བཀའ་བཞིན་དུ་བསྒྲུབས་ནས། ལྷོ་ཕྱོགས་བུ་རམ་ཤིང་པའི་ཡུལ་ཟེར་མཁན་དེ་ན་མནའ་མ་སྟེར། ལྷོ་ཕྱོགས་བུ་རམ་ཤིང་པའི་ཡུལ་ཟེར་མཁན་དེ་ན་སངས་རྒྱས་བསྟན་པ་དར་ཡོད་མ་རེད། མུ་སྟེགས་ཀུན་ཏུ་རྒྱུ། མུ་སྟེགས་གཅེར་བུ་བ་ཟེར་མཁན་དེ་ལུང་པ་རེད། མུ་སྟེགས་པ་རྐྱང་རྐྱང་བྱས། མུ་སྟེགས་གཅེར་བུ་བ་ཟེར་མཁན་དེ་གོས་གྱོན་ནས་མེད་ཅེས་དམར་རམ་པ་བྱས་བྱས་ནས། ཚ་བ་ཡི་ཆེན་པོ་ཞེ་དྲག་ཡོད་རེད་བ། ཨོ་དེ་འདྲ་བསྡད་དེ་ཀྱི་ལུང་པ་ཅིག་ཡིན་པ་རེད། ད་ལྟ་སུ་བྱས་ནས་ཁོ་རང་ཚོ་གིས་མུ་སྟེགས་པའི་ཆོས་དེ་ལྷ་གསོལ་ཡས་ལ་སོགས་པ་དང་ཨ་ནི་ཆོས་ཀྱི་ཆོས་ཀྱི་བྱེད་པ་ལ་སོགས་པ་དེ་འདྲ་བྱས་མ་གཏོགས་ནང་པའི་ཆོས་དེ་ཁྱོན་ནས་བྱེད་ཡོད་མ་རེད། དེ་མ་བྱས་ཡིན་ཙང་མ་ག་དྷ་བཟང་མོ་དེ་སེམས་ཞེ་དྲག་སྡུག་བྱས་ནས་སེམས་ཞེ་དྲག་སྡུག་ནས་བསྡད་དེ་དེ། ཨ་ནི་ཁོ་རང་ཚོའི་ནང་དེ་སྐད་ཆ་དྲིས་ནས་ཁྱེད་རང་ག་རེ་སེམས་སྡུག་གི་འདུག་ཟེར། ཁྱེད་རང་ཚོའི་ཆོས་དེ་ང་ལ་སྣང་བ་འགྲོ་གི་མི་འདུག་ཡག་པོ་མི་འདུག་ཟེར། ཨ་ནི་ཁྱེད་རང་ག་འདྲ་ཞིག་བྱེད་རེད་ཟེར། ང་ཡི་སྟོན་པ་དེ་དེ་འདྲ་དེ་འདྲ་ཡོང་གི་རེད། ཁོ་རང་བས་སྟོན་པ་བཅོམ་ལྡན་འདས་ཞལ་མཇལ་མྱོང་རེད་བ། ཨ་ནི་ཉན་ཐོས་ནང་བཞིན་དེ་འདྲ་དེ་འདྲ་བྱེད་ཀྱི་རེད་ཟེར་ནས་སྟོན་པའི་གི་ཁྱད་ཆོས་དེ་ཚོ་ཞེ་དྲག་བཤད་ཡོད། དེ་འདྲ་ཡིན་ན་ཨ་ནི་ཁྱེད་རང་གི་འདོད་པ་བྱེད་བྱས་ནས་ཁྱེད་རང་གི་སྟོན་པ་གདན་འདྲེན་ཞུ་འགྲིག་གི་རེད། གདན་འདྲེན་ཞུ་འགྲིག་གི་རེད། གདན་འདྲེན་ཞུ་ཐུབ་ཀྱི་རེད་པས་ཟེར་ཏེ་ཁྱེད་རང་ཚོ་གྲ་སྒྲིག་བྱེད་ཐུབ་ན་ང་གདན་འདྲེན་ཞུ་ཐུབ་ཀྱི་རེད། ཨ་དེ་བྱས་ཡིན་པ་རེད། ཁོ་ཚོས་གྲ་སྒྲིག་བྱས་བྱས། ཕྱི་རོལ་མུ་སྟེགས་པ་གི་ནི་ཁྱམས་གྲུ་བཞི་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། དེ་ནང་ཕྱོགས་བཞི་ལ་སྒོ་བཞི་ཡོད་མཁན། ང་རང་ཚོ་གཙུག་ལག་ཁང་ནང་བཞིན་ཐོག་དེ་འདྲ་མེད་པ་བྱས་ཁྱམས་དེ་འདྲ་ཅིག་ཡོད། ཨ་དེ་ནང་གདན་འདྲེན་ཞུ་རྒྱུ་བྱས་ཏེ་གད་ཕྱིས་དེ་ཚོ་བྱས་བྱས་ནས་ཨ་ནི་སང་ཉིན་བཅོམ་ལྡན་འདས་གདན་འདྲེན་ཞུ་ཡས་ཡིན་ན་ད་གོ་གད་ཕྱིས་དེ་ཚོ་གཏོར་དུས་སྐབས་ལ་བཅོམ་ལྡན་འདས་བཞུགས་ས་ཡི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་དེ་ཚོ་ལ་མུ་སྟེགས་པའི་ཀ་བ་མུ་སྟེགས་ཀྱི་ཀ་བ་དང་ཤིང་གི་ཀ་བ་དེ་ཚོ་ཡི་བས་མཆོད་པ་ཕུལ་ནས་མེ་ཏོག་བཞག་དེ་འདྲ་བྱས་ནས་ནི་ཀུན་དགའ་བོ་གིས་ཡར་དྲིས་ནས་དེ་ལྷ་ག་འདྲ་ཅིག་གིས་བཅོམ་ལྡན་འདས་སྐུ་མདུན་མཆོད་པ་ཕུལ་ག་ཡོང་པ་ཡིན་ན་ཟེར་བཀའ་འདྲི་ཞུས་ཏེ་ཨ་ནི་མ་ག་དྷ་བཟང་མོ་སང་ཉིན་ང་རང་ཚོ་སྤྱན་འདྲེན་དགོས་པ་རེད། འོ་དེ་ཡི་ད་གོ་ཨ་ནི་གྲ་སྒྲིག་བྱེད་ཡས་དེ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་གསུངས་དུས་སྐབས་ལ་ཨ་ནི་སང་ཉིན་སང་ཉིན་ཨ་ནི་སྤྱན་འདྲེན་བྱས་ནས་ད་ང་རང་ཚོ་གོམ་པ་བརྒྱབ་ནས་འགྲོ་གི་ཡིན་ན་ཟླ་བ་2་དང་ཞག་པ་18་ཙམ་འགོར་དགོས་རེད། ད་བཅོམ་ལྡན་འདས་རྫུ་འཕྲུལ་གྱིས་ཕེབས་དགོས་རེད་བ། སང་ཉིན་ཨ་ནི་ཀུན་དགའ་བོ་ལ་དགྲ་བཅོམ་པ་གང་ག་ཨ་ནི་རྫུ་འཕྲུལ་ཡོད་མཁན་གང་ག་ཚུལ་ཤིང་བཞེས་ཤིག་ཚུལ་ཤིང་ཟེར་ང་རང་ཚོ་དབྱར་གནས་དབྱར་གནས་ཚོགས་དུས་སྐབས་ལ་ཤིང་གཅིག་ལེན་དགོས་ཡོང་བ་དེ་ཁས་ལེན་བྱེད་པའི་དོན་རེད་བ། ཤིང་དེ་ལེན་ཚར་སོང་ན་ཁས་ལེན་བྱེད་པ་རེད། ཚུལ་ཤིང་བྲིས་ཤིག་ཟེར་ཏེ་ཀུན་དགའ་བོ་གིས་ཚུལ་ཤིང་བྲི་ཁ་འགྲོ་ནས། དགྲ་བཅོམ་པ་རྫུ་འཕྲུལ་ཡོད་པ་གང་ག་ཚུལ་ཤིང་བཞེས་ཟེར་ཏེ་སྐབས་ལ། དགྲ་བཅོམ་པ་500་གིས་ཚུལ་ཤིང་བཞེས་པ་ཡིན། ཚུལ་ཤིང་བཞེས། ཨ་ནི་སང་ཉིན་རྫུ་འཕྲུལ་བསྟན་ནས་ཕེབས་ཤོག་ཟེར་གང་ག་དགྲ་བཅོམ་པ་གང་རྫུ་འཕྲུལ་བསྟན་དགོས་ཡོད་ཟེར་བཀའ་འདྲི་དེ་བཀའ་གནང་། ཨ་ནི་སང་ཉིན་མ་ག་དྷ་བཟང་མོ་ཡིས་ཁོ་ཚོ་གྲ་སྒྲིག་བྱས་ཚར་ཏེ་ཨ་ནི། ཁོ་རང་ཚོ་གི་ཁང་པ་དེའི་ཐོག་ལ་ཨ་ནི། ཏོག་ཙམ་བྱས་ནས་སྤོས་ཀྱིས་སྤགས། ལག་པ་གཉིས་ཐལ་མོ་སྦྱར་བྱས་ནས། ཨ་ནི་བཅོམ་ལྡན་འདས་བཞུགས་ས་བྱང་ཕྱོགས་ནང་རེད་བ། བྱང་ཕྱོགས་ནང་བཞུགས་ཡོད་རེད་བ། ཁོ་རང་ཚོའི་ལུང་པ་དེ་ལྷོ་ཕྱོགས་རུ་བ་ཐག་རིང་པོ་ཞིག་ར་ཡོད། འོ་དེ་ནི་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་ཕམ་བྱས་མུན་སེལ་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་གདངས་སྙན་པོ་སྒོ་ནས་ག་ལེ་ག་ལེ་བྱས་ནས་དཔེ་གསོལ་བ་བཏབ་བྱས་ནས་ཨོ་ཏོ་ཟེར་བྱས་ནས་གསོལ་བ་བཏབ་ནས་སྤྱན་འདྲེན་དེ་བཀོད་ལ། ཨ་ནི་ཐོག་མར་བཅོམ་ལྡན་འདས་ཀྱིས་དེ་གཏོང་བར་ཀོ་ཤི་ཀོ་བོ་དེ་ན་ཡ་ཟེར་ནས་དེ། ཀོ་ཤི་ཀོ་བོ་དེ་ན་ཡ་ཟེར་མཁན་དེ། ཨ་ནི་ཤིང་རྟ་འཁོར་ལོ་ནང་ལ་བཞུགས་བྱས་ནས་ནམ་མཁའ་ནང་ལ་དཔེ་འོད་ཟེར་གྱིས་ཁྱབ་སྟེ་གི་བ་དེ་འདྲ་བྱས་ནས་ནམ་མཁའ་ནང་ཕེབས། དེ་ཕེབས་དུས་སྐབས་ལ་མུ་སྟེགས་པ་དེ་ཚོ་ཧ་ལས་ཐག་ཆོད་ནས་ད་ཁྱེད་རང་གི་སངས་རྒྱས་དེ་ཕེབས་སོང་ཟེར་དེ་བྱས་ཏེ། ཨ་ནི་ཀོ་ཤི་ཀོ་བོ་དེ་ན་ཡ་བྱས་ཏེ་དེ་ང་སངས་རྒྱས་མ་རེད། སངས་རྒྱས་ཀྱི་ཉན་ཐོས་མཆོག་ཏུ་གྱུར་པ་ཀོ་བོ་དེ་ན་ཡ་ཟེར་མཁན་དེ་རེད་ཟེར། མ་ག་དྷ་བཟང་མོས་དེ་ཚོ་ཞུས། ད་དེ་ཞོག་ཁོ་འོད་སྲུང་ཆེན་པོ་གཏོང་བ། འོད་སྲུང་ཆེན་པོ་དེ་ནི་ཆུ་དང་བྲག་དང་སྤང་སྔོན་པོ་ཤིང་ནགས་དེ་འདྲ་ཡོད་ཀྱི་ནགས་ཚལ་དཀྱིལ་ལ་བཞུགས་བྱས་ནས་དེ་ཚོ་ཕེབས་རེད། དེ་ནས་ཁོ་ཚོ་ཡང་ཧ་ལས་ཐག་ཆོད་བྱས་ནས་ཁྱེད་རང་གི་སྟོན་པ་དེ་རེད་པས་དེ་ཕེབས་སོང་ཟེར་ཏེ་མ་ག་དྷ་བཟང་མོས་དེ་སྦྱངས་པའི་ཡོན་ཏན་མཆོག་ཏུ་གྱུར་པ་དེ་ནི་འོད་སྲུང་ཆེན་པོ་ཟེར་མཁན་དེ་རེད། ཁོ་ཚོ་དཔེ་ཅི་ལ་ཅི་ཧ་ལས་ཐག་ཡང་ཆོད་བྱས་ནས། དེ་ཞོག་ཁོ་དེ་ནས་ཤཱ་རིའི་བུ་ཕེབས། ཤཱ་རིའི་བུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཨ་ནི་ཁྲི་ཡི་སྟེང་དུ་བཞུགས་བྱས་ནས་དེ་ཚོ་ནམ་མཁའ་ལ་རྫུ་འཕྲུལ་བྱས་ནས་ཕེབས། ད་སྟོན་པ་དེ་རེད་པས་ཟེར་ཏེ་དེ་མ་རེད། དེ་ཤེས་རབ་ཀྱི་མཆོག་ཏུ་གྱུར་པ་ཤཱ་རིའི་བུ་ཟེར་མཁན་དེ་རེད་ཟེར་དེ་ཚོ་འགྲེལ་པ་བརྒྱབ། ཨ་ནི་མོའུ་འགལ་གྱི་བུ་ཕེབས། མོའུ་འགལ་གྱི་བུ་ཨ་ནི་རྟ་མཆོག་བདུན་གྱིས་དྲངས་པའི་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་བཞུགས་བྱས་ནས་ནི་ཕེབས་པ་ཡིན་པ་རེད། འོ་ད་སངས་རྒྱས་དེ་ཕེབས་སོང་ཟེར་གང་ཟེར་དེ་བྱས་ཏེ་དེ་སངས་རྒྱས་མ་རེད། སངས་རྒྱས་ཀྱི་ནི་ཉན་ཐོས་ཀྱི་རྫུ་འཕྲུལ་མཆོག་ཏུ་གྱུར་པ་མོའུ་འགལ་བུ་ཟེར་མཁན་དེ་རེད་ཟེར་དེ་ཟེར། ག་རེ་ཟེར་གོ་མ་ག་དྷ་བཟང་མོས་འགྲེལ་བཤད་བརྒྱབ། དེ་ནས་དེ་ཞོག་ཁོ་རྟ་ཐོག་ཟེར་མཁན་དེ་ཕེབས། རྟ་ཐོག་ཕེབས་དུས་སྐབས་ལ་ནམ་མཁའ་ན་སྤྱོད་ལམ་བཞི་པོ་དེ་གནང་གིན་གནང་གིན་བྱས་ནས། གདུལ་བྱ་ཉན་ཐོས་ཀྱི་སྤྱོད་ལམ་བཞི། སྤྱོད་ལམ་གྱི་མཆོག་ཏུ་གྱུར་པ་དེ་རྟ་ཐོག་ཟེར་མཁན་དེ་རེད་པ། ཨོ་དེ་ཕེབས་དུས་སྐབས་ད་སངས་རྒྱས་དེ་རེད་པས་ཟེར་དེ་མ་རེད་དེ། སྤྱོད་ལམ་གྱི་མཆོག་ཏུ་གྱུར་པ་རྟ་ཐོག་ཟེར་མཁན་དེ་རེད་ཟེར། དེ་འདྲ་བྱས་ནས་དགྲ་བཅོམ་པ་500་གང་ག་རྫུ་འཕྲུལ་བསྟན་ནས་ཚེ་ཀ་རྫོགས་ཚར་སོང་ན། ཨ་ནི་ཁོ་ཚོ་ཧ་ལས་ནས་ད་སངས་རྒྱས་དེ་ག་འདྲ་འདྲ་ཞིག་ཕེབས་ཡིན་ན་སངས་རྒྱས་ཀྱི་འཁོར་རེ་རེ་ལས་ད་ག་འདྲ་རྫུ་འཕྲུལ་བསྟན་གྱི་འདུག་གསུངས་སོ་རྣམས་ཀྱིས་མུ་སྟེགས་པ་གང་ག་ལྟད་མོ་ལྟ་ག་ཡོང་གི། ཨ་ནི་སངས་རྒྱས་ཕེབས་དུས་སྐབས་ལ་སངས་རྒྱས་ཀྱིས་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་པོ་དེ་གཡོ་ཡི་ལ་མཆོད་པ་ཕུལ། ཀུན་དགའ་བོ་གིས་ཨ་ནི་རྔ་ཡབ་ཀྱི་ཏོག་ཙམ་གཡུག་གི་གཡུག་གི་བྱས་ནས། ཨོ་ཏོག་ཙམ་བྱས་བྱས་ནས་ནམ་མཁའ་ནང་ལ་དཔེ་ལྷ་དེ་འདྲ་གིས་གང་བྱས་བསྡད་དེ་ཁེ། ཨོ་དེ་འདྲ་བྱས་ནས་ཕེབས་དུས་སྐབས་ལ་ཁོ་ཚོ་ཧ་ལས་ཐག་ཆོད་ནས་ཕྱོགས་བཞི་ཀ་ལ་གདན་འདྲེན་ཞུ་མཁན་བཞི་གྲ་སྒྲིག་བྱས་བཞག་ཡིན་པ་རེད། སྒོ་བཞི་ཡོད་པ་ཡིན་ཙང་། ཨ་ནི་བཅོམ་ལྡན་འདས་ཀྱིས་ད་ག་ནང་བཞིན་བྱས་ནས་སྒོ་བཞི་ཀ་ལ་དུས་མཉམ་དུ་ཡར་འཛུལ་ནས་མཉམ་དུ་བྱས་བྱས་ནས། སྤྲུལ་པ་མཉམ་དུ་བྱས་ནས་ཡར་འཛུལ། ཡར་འཛུལ་དུས་སྐབས་ལ་ཨ་ནི་སྒོ་སོ་སོ་ཡོད་ཀྱི་ཤར་ཕྱོགས་པ་ནང་བཞིན་ང་ཚོའི་སྒོ་ནང་ཕེབས་སོང་ཟེར། ལྷོ་ཕྱོགས་པ་ནང་བཞིན་ང་ཚོའི་སྒོ་ནང་ཕེབས་སོང་ཟེར་ནས་ཁོ་རང་ཚོ་དཔེ་རྩིས་ཤོར་དུས་ཀྱི་དེ་ལ། ཡང་བཅོམ་ལྡན་འདས་ནང་ལོགས་ཡར་ཤོར་ཚར་སོང་ན་ཨ་ནི་བསོད་སྙོམས་ཕེབས་དགོས་རེད་པ། བསོད་སྙོམས་བཞེས། བསོད་སྙོམས་བཞེས་ཚར་སོང་ན་ཨ་ནི། དེ་ཚོ་ལ་ལུང་བསྟན་ནས་ཆོས་གསུངས། ཆོས་གསུངས་བྱས་ནས་དེ་ནས་བཟུང་སྟེ་སྲོག་ཆགས་བྱེ་བ་མང་པོ་དཔེ། འབྲས་བུ་ལ་བཀོད། འབྲས་བུ་ལ་བཀོད་བྱས་ནས་དེ་ནས་བཟུང་སྟེ་སངས་རྒྱས་ཀྱི་བསྟན་པ་དར་དེ་འདྲ་བྱུང་བ་རེད། ད་མ་ག་དྷ་བཟང་མོ་གི་རྣམ་ཐར་དེ་ཡར་དྲན་བྱས་ནས་ང་ཚོ་སྤྱན་འདྲེན་ཞུས་པ་ཡིན་ན། སངས་རྒྱས་ཕེབས་མ་ཕེབས་དང་མཁྱེན་མ་མཁྱེན་ས་རེད་མ་གཏོགས་དེ་ཚོ་ཁྱོན་ནས་ཐེ་ཚོམ་དང་དོགས་པ་ཁྱོན་ནས་བྱེད་མི་དགོས་རེད། ཟླ་བ་མང་པོ་ལོགས་ཀ་ཡོད་པ་ཡིན་ནའི་དེ་དེ་བཞིན་གཤེགས་པ་ཁྲི་ལ་ཡོད་པ་ནང་བཞིན་བྱས་ནས་མཁྱེན་མཁྱེན་པ་རེད་པ། ས། ཡེ་ཤེས་པ་སྤྱན་འདྲེན་བྱེད་དུས་སྐབས་ལ་ཨོ་ཏོག་ཙམ་བྱས་ནས་གསུང་གཏོང་དགོས། ང་ཚོ་བླ་མ་མཆོད་པའི་ཚོགས་ཞིང་གསལ་ཐུབ་པ་ཡིན་ནའི་འདྲ། སྦྱོར་བའི་ཆོས་དྲུག་ཡིན་ནའི་འདྲ། ད་ནང་བཞིན་འཇིགས་བྱེད་དེ་ཚོ་འདོན་དུས་སྐབས་ལ་ཡེ་ཤེས་པ་སྤྱན་འདྲེན་ཞུ་དགོས་འདུག་པ། ད་ཕེབས་ཡོད་སོ་སོ་རྣམས་ཀྱིས་ཐག་བཅད་མ་ཐུབ་ཞུས་པ། ཕེབས་ཨེ་ཡོད་མ་ཡོད། མཁྱེན་ཡོད་ནམ་མེད་ཡིན་དོགས་པ་ཁྱོན་ནས་ཟ་དགོས་ཡོད་མ་རེད། རང་གི་མོས་པ་ཡིས་སྤྱོད་པ་ཡིན་ན་སངས་རྒྱས་མ་མཁྱེན་པ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། ད་བྱ་ཡོད་པས། བྱ་ཁྱོད་ཕེབས། ད་ཕར་བཞག་དེ། ཚོགས་ཞིང་སྤྱན་འདྲེན་སོ་སོ་ད་མཆོད་པ་ཕུལ་བ་དེ་ལ། བླ་མ་མཆོད་པ་གལ་ཆེ་བའི་རྒྱུ་མཚན་བསམ་པ་དང་བླ་མ་མཆོད་ཚུལ་དངོས་གསུམ་ཟེར། ད་བླ་མ་མཆོད་པ་དེ་གལ་ཆེ་བའི་རྒྱུ་མཚན་ཟེར། བླ་མ་མཆོད་པ་ཟེར་མཁན་དེ་བླ་མ་ལ་མཆོད་པ་ཕུལ་བ་ཟེར་བ་དེ་གལ་ཆེ་བའི་རྒྱུ་མཚན་བསམ་པ་དང་བླ་མ་མཆོད་ཚུལ་དངོས་གསུམ། དང་པོ་ནི་བླ་མ་མཆོད་པའི་གཞུང་ཉིད་དུ། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིག་སྔགས། མཆོད་པ་ཐམས་ཅད་ཡོངས་སྤངས་ནས། བླ་མ་མཆོད་པ་ཡང་དག་གཙོ། དེ་ཉིད་འབད་ན་ཀུན་མཁྱེན་གྱི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར་ཟེར་མགོན་པོ་ཀླུ་སྒྲུབ་གསུངས་པ་དེ་རེད། མགོན་པོ་ཀླུ་སྒྲུབ་ཡིན་ནི་མཆོད་པ་གཞན་མང་པོ་ཕུལ་བ་ལས་བླ་མ་ལ་མཆོད་པ་ཕུལ་བ་དེ་གང་ག་གོ་ཆོད་ཀྱི་རེད། ཞེས་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་མཆོད་པ་ལས་བླ་མ་མཆོད་པ་དོན་ཆེ་བར་གསུངས་པ་ལ་ངེས་ཤེས་དྲངས་ནས་ཡན་ལག་བདུན་པ་ཕུལ་བ་ལ་ཞེས་གསུངས་ཏེ། དེ་ལ་སྤྱིར་བསགས་སྦྱང་གལ་ཆེ་བ་དང་ལྷག་པར་དུ་མྱུར་དུ་འཚང་རྒྱ་བར་འདོད་པས་ཚོགས་རླབས་ཆེན་མྱུར་དུ་རྫོགས་པ་དང་སྒྲིབ་པ་རྣམས་མྱུར་དུ་བྱང་བ། ཐབས་མཁས་ཀྱིས་འཁྲུལ་ཞིག་ཤེས་དགོས་ཟེར། དེ་ལ་ཕར་ཕྱིན་ཐེག་པ་བསྐལ་ཆེན་གྲངས་མེད་མང་པོ་ཚོགས་ཀྱི་སེལ་བའི་དབྱེ་བ་མཐའ་ཡས་པ་ཞིག་གསུང་དགོས་ལ། བསགས་དགོས་ལ། བླ་མེད་ཀྱི་ཐེག་པ་དེ་ནི་དེ་འདྲ་བའི་དུས་རིང་བ་དང་བྱ་དཀའ་བ་ལ་མི་ལྟོས་པར། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་པའི་རྒྱུ་ཚོགས་རྣམས་ ཚང་བར་བྱེད་དགོས་པས། དེ་ནི་རང་ཉིད་ལྷ་ཡི་རྣལ་འབྱོར་ཁྱད་པར་དང་ལྡན་པའི་སྒོ་ནས་ཚོགས་བསགས་པའི་ཞིང་མཐར་ཐུག་པ་བླ་མ་དང་དཀྱིལ་འཁོར་གྱི་ལྷ་ཚོགས་དབྱེར་མེད་དུ་བྱེད་པ་ལ། དག་པ་རབ་འབྱམས་ཀྱི་མཆོད་པ་ཚད་མེད་པ་ཕུལ་ཏེ། སྐད་ཅིག་དང་སྐད་ཅིག་ལ་སངས་རྒྱས་ཀྱི་ཚོགས། རྒྱུ་ཚོགས་རླབས་པོ་ཆེ་རྣམས་རྫོགས་པར་བྱེད་པ་ཡིན་ལ། དེ་ཡང་བདེ་མཆོག་རྩ་རྒྱུད་ལས། དཔེར་ན་ང་རང་ཚོ་ནི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཚོགས་རྫོགས་དགོས་པ་རེད། སྒྲིབ་པ་སྦྱང་དགོས་པ་རེད་བ། ཚོགས་རྫོགས་སྒྲིབ་པ་སྦྱང་ཟེར་དེ་བྱེད་དགོས་པ་རེད་བ། དེ་ས་ཕར་ཕྱིན་ཐེག་པའི་ལུགས་བྱས་པ་ཡིན་ན་ཚོགས་རྫོགས་སྒྲིབ་པ་སྦྱང་ཡ་དེ་ཡིན་ན་བསྐལ་ཆེན་གྲངས་མེད་གསུམ་དགོས་པ་རེད། བསྐལ་ཆེན་གྲངས་མེད་གསུམ་གྱི་བར་དུ་བསྐལ་ཆེན་གྲངས་མེད་དང་པོ་གྲངས་མེད་གཉིས་པ་གྲངས་མེད་གསུམ་པ་ཟེར་ནས། དེ་འདྲ་ཅིག་ཚོགས་བསགས་དགོས་པ་རེད། ཡུན་རིང་པོ་ཞེ་པོ་ཅིག་པའི་བསྐལ་པ་རེད་བ། དེ་བསྐལ་པ་དེ་ཡང་གྲངས་མེད་རེད། གྲངས་མེད་བསྐལ་པ་དང་པོ་ཁོ་རང་རང་ལ་ཡང་དེ་ནས་དུས་ག་ཚོད་ག་ཚོད་ཡོང་གི་རེད། གཉིས་པ་ལ་ག་ཚོད་ཡོང་གི་རེད། གསུམ་པ་ག་ཚོད་ཡོང་གི་རེད། བསྐལ་ཆེན་གྲངས་མེད་ཟེར་དེ་མང་པོ་ཞེ་པོ་ཅིག་བྱེད་དགོས་རེད་བ། དེ་ལྟ་བུ་དེ་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དེ་རླབས་ཆེན་པོའི་སྒོ་ནས། རླབས་ཆེན་པོའི་སྒོ་ནས་སྟོབས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་སོང་ན། ཨ་ནི་ལོ་གཅིག་གིས་བྱས་ཚོད་རྣམས་དེ་ཉི་མ་གཅིག་གིས་བྱེད་ཐུབ་ཀྱི་མེད་དེ་འདྲ་ཡོང་གི་རེད་བ། དཔེར་ན་ང་རང་ཚོ་ད་ལྟ་གནམ་གྲུ་ཟེར་རྣམས་དང་དེ་ཚོ་ནང་དུ་ཧ་མ་ཡིན་ནའི་ང་རང་ཚོ་ལོ་དང་ཟླ་བ་འགྲོ་ནས་མ་སླེབས་ཀྱི་དེ་འདྲ་ད་རེས་ཟེར་ཆུ་ཚོད་རེ་གཉིས་རེ་དང་ཉི་མ་རེ་གཉིས་རེ་གིས་སླེབས་འགྲོ་ཡ་དེ་འདྲ་འདུག་ཨ། དེ་ག་རེ་ཟེར་ན་ཁོ་ཐབས་མཁས་ཀྱི་འཕྲུལ་ཟེར་མཁན་དེ་རེད་པ། ཐབས་མཁས་ཀྱི་འཕྲུལ་ཟེར་མཁན་དེ། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཐག་རིང་པོ་ཞེ་དྲག་རེད། དཔེ་མི་སྲིད་ཡི་ད་དཀའ་བ་མང་པོ་སྤྱད་ནས་མ་གཏོགས་ཐོབ་ཡ་ཡོད་མ་རེད། ཁོ་ཐོབ་ཡ་གི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དེ་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དེ་བསྐལ་པ་ནས་བསྐལ་པའི་བར་དུ་བྱེད་དགོས་ཡ་དེ། ཨ་ནི་ལོ་ཁ་ཤས་ཀྱི་རིང་ལ་བྱེད་ཐུབ་ཡ་དེ་ཁོ་ཐབས་མཁས་ཀྱི་འཕྲུལ་ཟེར་མཁན་དེ་ཡིན་པ་བ། ཐབས་མཁས་ཀྱི་འཕྲུལ་ཟེར་དེ། དཔེར་ན། སྤྱིར་བཏང་གི་མི་གཅིག་གིས་བསྐལ་པ་ཨ་ནི་བསྐལ་པ་གྲངས་མེད་གཅིག་གི་ཚོགས་རྫོགས་པ་ལ་བསྐལ་པ་གྲངས་མེད་གཅིག་བར་དུ་བསྡད་དགོས་རེད་བ། བསྐལ་པ་གྲངས་མེད་གཅིག་བར་དུ་དཀའ་ལས་རྒྱག་དགོས་རེད་བ། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་འདྲ་པོ་གཅིག་ཡིན་ན་ཨ་ནི་བསྐལ་པ་གྲངས་མེད་གཉིས་ཀྱི་བསྐལ་པ་གྲངས་མེད་གཉིས་ཀྱི་ཚོགས་ཀྱི་དོན་ཐོག་དེ་ལོ་བདུན་གྱི་བར་དུ་ལོ་བདུན་གྱི་ཡིན་ནི་བསྐལ་པ་གྲངས་མེད་གཉིས་གོ་ཆོད་ཡོད་ཀྱི་ཚོགས་རྫོགས་ཐུབ་དགོས་རེད་བ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ། དེ་ག་རེ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་གཞན་དང་མི་འདྲ་བའི་བསྟེན་ཚུལ། བསྟེན་ཚུལ་གཞན་དང་མི་འདྲ་བའི་གི་ནི་དཀའ་ངལ་ཆེན་པོ་ཞིག་བརྒྱབ་པ་ཡིན་ཙང་ལོ་བདུན་གྱི་རིང་ལ་ནི་བསྐལ་པ་གྲངས་མེད་གཉིས་ཀྱི་ཚོགས་རྫོགས་བྱས་ནས་གྲངས་མེད་གསུམ་པ་གི་འགོ་བཙུགས་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་རེད་བ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ། དེ་ཐབས་མཁས་ཀྱི་འཕྲུལ་ཟེར་མཁན་དེ་ཡིན་པ་རེད། དེ་འདྲ་ནང་བཞིན་བྱས་བྱས་ནས་ང་རང་ཚོ་ད་ལྟ་བསྐལ་པ་མང་པོ་བསྐལ་པ་གྲངས་མེད་བར་དུ་ཚོགས་བསགས་དགོས་ཡས་ཀྱི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་དེ་ཡིན་ན།